དེ་ནས་ཐབས་ལ་མཁས་པ་ཡིས་ཞེས་པའི་སྐབས་སུ། མཁས་པ་ཁ་ཅིག་གིས་གཞུང་གི་ངག་དོན་བཀོད། གཞན་དག་ན་རེ་ཟེར་མཁས་པ་གཅིག་གིས་དེ་ལ་དགག་པ་བརྒྱབ། གཞན་དག་དགག་པ་བརྒྱབ་པ་དེ་ལ་རང་ལུགས་ཀྱི་དགག་པ་བརྒྱབ་པ། དེ་ཚོ་སྔོན་དུ་སོང་ཚར་བ་རེད། ད་དེ་ནི་ཐབས་ལ་མཁས་པ་ཡིས་ཞེས་པའི་སྐབས་སུ་མཁས་པ་ཁ་ཅིག་གིས་ངག་དོན་བཀོད་པ་དེ་ནི་རང་ལུགས་འགྲིག་མི་འདུག་ཟེར་ནས་བཤད་པ་ནི་ཟེར་བ་རེད། ལུགས་དང་པོ་ལ་ཡང་ཟེར། ལུགས་དང་པོ་དེ། དེ་ནི་ཐབས་ལ་མཁས་པ་ཡིས་ཞེས་པའི་སྐབས་སུ་ངག་དོན་བཀོད་མཁན་མཁས་པ་ཁ་ཅིག་དེ་ལུགས་དང་པོ་ལའང་ཟེར་དུས། ལུགས་དང་པོ་དེ་འདི་རེད། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། འབྲས་ཡུམ་ལ་ཉེ་བའི་གཞི་ཤེས་ཡིན་ཏེ། འབྲས་ཡུམ་སྒྲུབ་པའི་ཐབས་ལ་མཁས་པའི་བྱང་འཕགས་ཀྱི་མངོན་རྟོགས་ཡིན་པའི་ཕྱིར་ཏེ། གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་གྱིས་མ་བཅིངས་པའི་བྱང་འཕགས་ཀྱི་མངོན་རྟོགས་ཡིན་པའི་ཕྱིར་ཞེས་པའི་ལུགས་དང་པོ་ལའང་། ད་ལུགས་དང་པོ་དེ་མ་འགྲིག་པ་རེད། ག་རེ་ཟེར་ན། དེའི་སྦྱོར་བ་དེ་ལ་ཁྱབ་པ་མེད་པ་རེད། ཁོ་རང་གི་ཁྱབ་པ་ཡོད་བསམ་དེ་ཁྱབ་པ་མེད་པ་རེད། ག་རེ་ཟེར་ན། འབྲས་ཡུམ་རྣམ་མཁྱེན་སྒྲུབ་པའི་ཐབས་ལ་མཁས་པ་ཡོད་མཁན་གྱི་ཨ་ནི་ཏིང་ངེ་འཛིན་ཡིན་ན། འབྲས་བུ་ལ་ཉེ་པོ་ཡོད་པའི་གཞི་ཤེས་ཡིན་པས་ཁྱབ་པ་ཡོད་མ་རེད། དེའི་རྗེས་སོང་ད་ཁྱབ་པ་མེད་པ་དེ། ཁོ་གི་འབྲས་ཡུམ་ལ་ཉེ་བའི་གཞི་ཤེས་ཡིན་ཏེ། འབྲས་ཡུམ་སྒྲུབ་པའི་ཐབས་ལ་མཁས་པའི་བྱང་འཕགས་ཀྱི་མངོན་རྟོགས་ཡིན་པའི་ཕྱིར་ཟེར་བཀོད་པ་རེད། འདི་ལ་ཁྱབ་པ་ཡོད་མ་རེད་ཟེར། དངོས་གནས་བྱས་ན་འབྲས་ཡུམ་སྒྲུབ་པའི་ག་རེ་ཟེར་ན། འབྲས་ཡུམ་སྒྲུབ་པའི་ཐབས་ལ་མཁས་པའི་ཏིང་ངེ་འཛིན་ཡིན་ན། འབྲས་ཡུམ་ལ་ཉེ་བའི་ཏིང་ངེ་འཛིན་ཡིན་པས་ཁྱབ་པ་ཡོད་མ་རེད། ཁྱབ་ན་སྐྱོན་དེ་འདྲ་ཅིག་རེད་ཟེར། འོ་ན། དེ་བྱས་ན་ལུགས་དང་པོ་ལ་ཡང་མི་འཐད་དེ་ཟེར། དེ་འདྲའི་ལུགས་དང་པོ་དེའང་མི་འཐད་དེ། ཁྱོད་རང་གིས་བྱང་ཆུབ་སྒྲུབ་པའི་ཐབས་ལ་མཁས་པའི་ཏིང་ངེ་འཛིན་ཡིན་ན། བྱང་ཆུབ་རྣམ་མཁྱེན་ལ་ཉེ་པོ་ཡོད་པའི་ཏིང་ངེ་འཛིན་ཡིན་པས་ཁྱབ་པ་ཁས་བླང་གི་འདུག་ཟེར། འདི་ཁྱབ་པ་ཡོད་མ་རེད། གལ་སྲིད་ཁྱབ་པ་ཡིན་ན་སྐྱོན་དེ་འདྲ་ཡོང་གི་རེད་ཟེར། འོ་ན་བྱང་ཆུབ་སྒྲུབ་པའི་ཐབས་ལ་མཁས་པའི་སྦྱོར་བ་ཡིན་ན་ཟེར་ཏེ། བྱང་ཆུབ་སྒྲུབ་པའི་ཐབས་ལ་མཁས་པའི་སྦྱོར་བ་ཡིན་ན་ཟེར་ན། རྣམ་མཁྱེན་སྒྲུབ་པ་ལ་ཐབས་མཁས་པོ་ཞེ་དྲག་ཡོད་མཁན་གྱི་ཏིང་ངེ་འཛིན་དེ་ཡིན་ན་ཟེར་དགོས་རེད། བྱང་ཆུབ་ལ་ཉེ་བའི་སྦྱོར་བ་ཟེར་ན། རྣམ་མཁྱེན་ལ་ཉེ་པོ་ཞེ་དྲག་ཡོད་པའི་ཏིང་ངེ་འཛིན་ཟེར་དགོས་རེད། བྱང་ཆུབ་ལ་ཉེ་བའི་སྦྱོར་བ་ཟེར་ན། འབྲས་བུ་རྣམ་མཁྱེན་ལ་ཧ་ཅང་གི་ཐག་ཉེ་པོ་ཡོད་པའི་ཏིང་ངེ་འཛིན་ཟེར་དགོས་རེད། བྱས་ཙང་། འོ་ན་བྱང་ཆུབ་སྒྲུབ་པའི་ཐབས་ལ་མཁས་པའི་སྦྱོར་བ་ཡིན་ན་བྱང་ཆུབ་ལ་ཉེ་བའི་སྦྱོར་བ་ཡིན་དགོས་པར་ཐལ། ཁྱོད་རང་གི་ངག་དོན། ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། འབྲས་ཡུམ་ལ་ཉེ་བའི་གཞི་ཤེས་ཡིན་ཏེ། འབྲས་ཡུམ་སྒྲུབ་པའི་ཐབས་ལ་མཁས་པའི་བྱང་འཕགས་ཀྱི་མངོན་རྟོགས་ཡིན་པའི་ཕྱིར་ཞེས་པའི་ངག་དོན་ལ་བརྟགས་ཏེ་ཡིན་ན་ཆོས་དེ་པའི་ཁྱབ་པ་ཡོད་དགོས་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་བྱང་ཆུབ་སྒྲུབ་པའི་ཐབས་ལ་མཁས་པའི་སྦྱོར་བ་ཡིན་ན་བྱང་ཆུབ་ལ་ཉེ་བའི་སྦྱོར་བ་ཡིན་དགོས་པར་ཐལ་ཟེར་ལ་འདོད་དོ་ཟེར་བ་ཡིན་ན་དེ་ནི། ཆོས་ཅན་འདིའི་སྟེང་དུ་དཀའ་ལས་ཁག་པོ་ཆགས་འགྲོ་གི་རེད། ད་འདོད་ལབ་ཡིན་ན་འོ་ན་ཐེག་ཆེན་གྱི་སྦྱོར་ལམ་དྲོད་ཀྱི་ཡེ་ཤེས་ཆོས་ཅན་འདི་རེད། ཐེག་ཆེན་སྦྱོར་ལམ་དྲོད་ཀྱི་ཡེ་ཤེས་དེ་བྱང་ཆུབ་སྒྲུབ་པའི་ཐབས་ལ་མཁས་པ་རེད། ཡིན་ན་ཡང་བྱང་ཆུབ་ལ་ཉེ་བའི་སྦྱོར་བ་མ་རེད། ད་ཁོ་ལྟར་ན་ཆགས་འགྲོ་གི་ཡོད་རེད། འོ་ན་ཐེག་ཆེན་སྦྱོར་ལམ་དྲོད་ཀྱི་ཡེ་ཤེས་ཆོས་ཅན་དེར་ཐལ་ཟེར་ན། ཨ་ནི་བྱང་ཆུབ་ལ་ཉེ་བའི་སྦྱོར་བ་ཡིན་པ་དེར་ཐལ། བྱང་ཆུབ་སྒྲུབ་པའི་ཐབས་ལ་མཁས་པའི་སྦྱོར་བ་ཡིན་པ་དེའི་ཕྱིར་ཟེར་གི་རེད། ད་འདོད་དོ་ཟེར་ན། བྱང་ཆུབ་ལ་ཉེ་བའི་སྦྱོར་བ་ཡིན་པ་དེར་ཐལ་ཟེར་བ་འདོད་དོ་ཟེར་བ་ཡིན་ན་ཆོས་ཅན་རང་འཇགས་རེད། འོ་ན་ཐེག་ཆེན་གྱི་སྦྱོར་ལམ་དྲོད་ཀྱི་ཡེ་ཤེས་ཆོས་ཅན། བྱང་འཕགས་ཀྱི་རྒྱུད་ཀྱི་དེ་ནི་མཁྱེན་པ་ཡིན་པར་ཐལ། ཆོས་ཅན་དེ། བྱང་ཆུབ་ལ་ཉེ་བའི་སྦྱོར་བ་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ཁྱབ་སྟེ་ཟེར་དུས། དེ་ནས་བྱང་ཆུབ་ལ་ཉེ་བའི་སྦྱོར་བ་ཡིན་ན་བྱང་འཕགས་ཀྱི་རྒྱུད་ཀྱི་མཁྱེན་པ་ཡིན་པས་ཁྱབ་སྟེ། བྱང་ཆུབ་ལ་ཉེ་བའི་སྦྱོར་བ་ཟེར་ན། རྣམ་མཁྱེན་ལ་ཧ་ཅང་ཐག་ཉེ་པོ་ཡོད་པའི་ཏིང་ངེ་འཛིན་གྱི་མ་མཐའི་ས་མཚམས་དེ་ས་དང་པོ་ནས་འཇོག་དགོས་པ་གང་ཞིག་ད་ལྟ་ཁྱེད་རང་གི་ཐེག་ཆེན་གྱི་སྦྱོར་ལམ་དྲོད་ཀྱི་ཡེ་ཤེས་དེ་བྱང་ཆུབ་ལ་སྦྱོར་བའི་བྱང་ཆུབ་ལ་ཉེ་བའི་སྦྱོར་བ་ཡིན་པས་ཁས་བླངས་དུས་ད་བྱང་སེམས་འཕགས་པའི་རྒྱུད་ལ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། བྱས་ཙང་ཁོ་གི་ ད་ལྟ་དེ། དེ་ནི་ཐབས་ལ་མཁས་པ་ཡིས་ཞེས་པའི་སྐབས་སུ་ངག་དོན་བཀོད་མཁན་དེ་གིས་ག་རེ་མ་བྱུང་བ་རེད་ཟེར་ན། སྦྱོར་བ་དེ་ལ་ཁྱབ་པ་མཚན་ལྡན་གྱིས་བཟོ་མ་ཐུབ་པ་རེད། ཁོས་ག་རེ་ཁྱབ་པ་ཁས་བླངས་སོང་བ་རེད་ཟེར་དུས། བྱང་ཆུབ་སྒྲུབ་པའི་ཐབས་ལ་མཁས་པའི་ཏིང་ངེ་འཛིན་ཡིན་ན། བྱང་ཆུབ་ལ་ཉེ་པོ་ཡོད་པའི་ཏིང་ངེ་འཛིན་པའི་ཁྱབ་པ་ཁས་བླངས་སོང་བ་རེད། འདི་ཁྱབ་པ་ཡོད་མ་རེད་ཟེར་བ་རེད། དཔེར་ན། ཐེག་ཆེན་སྦྱོར་ལམ་དྲོད་ཀྱི་ཡེ་ཤེས་དེ་བྱང་ཆུབ་སྒྲུབ་པའི་ཐབས་ལ་མཁས་པའི་ཏིང་ངེ་འཛིན་རེད་དེ། བྱང་ཆུབ་ལ་ཉེ་བའི་ཏིང་ངེ་འཛིན་མ་རེད་ཟེར་བ་རེད། གལ་སྲིད་ཡིན་ན། དེ་ནི་བྱང་སེམས་སྦྱོར་ལམ་དྲོད་ཀྱི་ཡེ་ཤེས་དེ་བྱང་སེམས་འཕགས་པའི་རྒྱུད་ཀྱི་མཁྱེན་པ་ཡིན་པར་ཐལ་འགྲོ་གི་རེད་ཟེར་བ་རེད། འོ་འདི་ཕར་ཕྱིན་པར་ད་དེ་ནི་གཟུགས་སོགས་ཕུང་པོ་སྟོང་ཉིད་དང་ཞེས་པའི་སྐབས་སུ་གཞུང་སྤྱིའི་བརྗོད་བྱ་བསྟན་ཚུལ་བཤད་པ། གཞུང་སོ་སོའི་ངག་དོན་ལ་དཔྱད་པ་གཉིས་ཡོད་པའི་ནང་ནས་དང་པོ་གཞུང་སྤྱིའི་བསྟན་ཚུལ་ལ་དཔྱད་པ་ནི་ཟེར་བ་རེད། ད་འདི་གཟུགས་སོགས་ཕུང་པོ་སྟོང་ཉིད་དང་ཟེར་ན་གཞུང་སྤྱི་ལྡོག་གི་བརྗོད་བྱ་བསྟན་ཚུལ་ལ་མཐའ་དཔྱད་པ་རེད། གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་ཟེར་དུས། གཞི་ལ་མཚན་མར་འཛིན་པའི་མཚན་འཛིན། ལམ་ལ་མཚན་མར་འཛིན་པའི་མཚན་འཛིན། འབྲས་བུ་ལ་མཚན་མར་འཛིན་པའི་མཚན་འཛིན་ཟེར་དགོས་རེད། མཚན་འཛིན་ཟེར་ན་རྣམ་རྟོག་རེད། བདེན་འཛིན་མེད་པའི་རྣམ་རྟོག་ཅིག་ལ་ཟེར་གི་རེད། གཞི་ལ་མཚན་མར་འཛིན་པའི་མཚན་འཛིན་ཟེར་ན། འདི་གཞི་རེད་འདུག་བསམ་བསམ་ལྟ་བུའི་ཞེན་ཆགས། འདི་ལམ་རེད་འདུག་བསམ་པ་ལྟ་བུའི་ཞེན་ཆགས། འདི་འབྲས་བུ་རེད་འདུག་བསམ་པ་ལྟ་བུའི་ཞེན་ཆགས་དེ་ལ་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་ཟེར་དགོས་རེད། བྱས་ཙང་། གཞི་ཀ་བ་ལྟ་བུ། ལམ་བདག་མེད་རྟོགས་པའི་ཤེས་རབ་ལྟ་བུ། འབྲས་བུ་རྣམ་མཁྱེན་ལྟ་བུ། དེ་དང་དེ་རེད་འདུག་བསམ་པའི་ཞེན་ཆགས་ཀྱི་བློ་དེ་ལ་མཚན་འཛིན་ཟེར་དགོས་རེད། བདེན་འཛིན་མ་རེད་ད་མཚན་འཛིན། ཨ་ནི་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་ནི། མི་མཐུན་ཕྱོགས་སུ་འཇོག་པར་བྱེད་པའི་མི་མཐུན་ཕྱོགས་ཡིན། མི་མཐུན་ཕྱོགས་དེ་ཡིན་པས་ཟེར་ན། གཉེན་པོ་གཞི་ཤེས་ཀྱིས་མི་མཐུན་ཕྱོགས་སུ་འཇོག་པར་བྱེད་པའི་མི་མཐུན་ཕྱོགས་དེ་ཡིན་པས་ཟེར་བ་རེད། དོན་དག་ལ། གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་གཉེན་པོ་གཞི་ཤེས་ཀྱི་མི་མཐུན་ཕྱོགས་རེད་ཟེར་བ་རེད། དེ་རེད་ད། བྱས་ཙང་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་གཉེན་པོ་གཞི་ཤེས་ཀྱི་མི་མཐུན་ཕྱོགས་སུ་འཇོག་པར་བྱེད་པའི་མི་མཐུན་ཕྱོགས་དེ་ཡིན་པས། བྱས་ཙང་ཉན་ཐོས་ཀྱི་རྒྱུད་ལ་ཡོད་པའི་གཞི་ཤེས་དེ་མི་མཐུན་ཕྱོགས་ཀྱི་གཞི་ཤེས་རེད། ག་རེ་རེད་ཟེར་ན། གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་དང་བཅས་པའི་གཞི་ཤེས་རེད། བྱས་ཙང་། དེ་ནི་མི་མཐུན་ཕྱོགས་ཀྱི་གཞི་ཤེས་ཟེར་གྱི་རེད། དེ་འདྲ་དེ་གཟུགས་སོགས་ཕུང་པོ་སྟོང་ཉིད་དང་ཞེས་པའི་ཤུགས་ལ་བསྟན་པ་རེད་ཟེར་གྱི་རེད། ད་ཉན་ཐོས་ཀྱི་རྒྱུད་ལ་ཡོད་པའི་གཞི་ཤེས་དེ་ལ་མིང་མི་མཐུན་ཕྱོགས་ཀྱི་གཞི་ཤེས་ཟེར་གྱི་རེད། ག་རེ་རེད་ཟེར་དུས་ཁོ་ལ་ཁོ་གཞི་ལམ་འབྲས་བུ་གསུམ་གྱི་མཚན་འཛིན་གྱིས་བཅིངས་སོང་བ་རེད། གཞི་ལམ་འབྲས་གསུམ་གྱི་མཚན་འཛིན་གྱིས་བཅིངས་སོང་བ་རེད། བཅིངས་སོང་བའི་དོན་དག་དེ་ཁ་སང་གསུངས་སོང་བ་ད་ལྟ་འདི་ངེས་ལ། དེ་ནས་ཉན་ཐོས་ཀྱི་རྒྱུད་ལ་ཡོད་པའི་གཞི་ཤེས་དེ་མཚན་འཛིན་གྱིས་བཅིངས་པ་རེད་ཟེར་དུས། ཉན་ཐོས་ཀྱི་རྒྱུད་ལ་ཡོད་པའི་གཞི་ཤེས་དེ་མཉམ་གཞག་གི་སྐབས་སུ་མཚན་འཛིན་དང་བསམ་བློ་གཏོང་སྟངས་གཅིག་པ་ཡིན་པ། དེ་འདྲ་ཡིན་པའི་རྐྱེན་གྱིས་རྗེས་ཐོབ་ཏུ་དེ་ནས་སྤྲོས་བྲལ་ལ་ངེས་ཤེས་འདྲེན་མ་ཐུབ་པ། ཉན་ཐོས་ཀྱི་གཞི་ཤེས་དེ་སྒོམ་རྒྱབ་རྒྱབ་རྒྱབ་ནས་མཐར་ཐུག་ན་ཡང་མཚན་འཛིན་སྤོང་ཐུབ་ཡས་མེད་མཁན་དེ་འདྲ་ཅིག་ལ་ཨ་ནི་མཚན་འཛིན་གྱིས་བཅིངས་པ་ཟེར་གྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་གཞི་ལམ་འབྲས་གསུམ་ལ་མཚན་འཛིན་དེ་དང་བཅས་པའི་གཞི་ཤེས་དེ་ཉན་ཐོས་འཕགས་པའི་རྒྱུད་ལ་ཡོད་རེད། དེ་འདྲ་དེ་མི་མཐུན་ཕྱོགས་ཀྱི་གཞི་ཤེས་རེད། གཟུགས་སོགས་ཕུང་པོའི་སྟོང་ཉིད་དང་ཞེས་པའི་གི་ཤུགས་ལ་བསྟན་པ་རེད་ཟེར་བ་རེད། ད་དངོས་བསྟན་དེ་གཉེན་པོ་གཞི་ཤེས་རེད། དེ་སྤོང་ནུས་པའི་གཞི་ཤེས་ལ་གཉེན་པོ་གཞི་ཤེས་སུ་འཇོག་པའི་ཕྱིར་ཟེར་དུས་ད། དངོས་བསྟན་དེ་བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་རེད། བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་དེ་མཚན་འཛིན་གྱིས་མ་བཅིངས་པ་རེད། ག་རེ་ཟེར་ན་མཉམ་གཞག་གི་སྐབས་སུ་བྱང་སེམས་འཕགས་པའི་རྒྱུད་གཞི་ཤེས་དེ་མཚན་འཛིན་དང་བསམ་བློ་གཏོང་སྟངས་འདྲ་གི་ཡོད་མ་རེད། ཨ་ནི་དེའི་རྐྱེན་པས་རྗེས་ཐོབ་ཏུ་སྤྲོས་བྲལ་ལ་ངེས་ཤེས་འདྲེན་གྱི་ཡོད་རེད། ཨ་ནི་བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་དག་གིས་གཞི་ཤེས་དེ་བསྒོམས་ནས་གཞི་ཤེས་དེ་ཡིས་དེ་ནི་མཚན་འཛིན་སྤོང་ཐུབ་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་གཉེན་པོ་གཞི་ཤེས་ལབ་པ་རེད་ཟེར་བ་རེད། བྱས་ཙང་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་སྤོང་ནུས་པའི་གཞི་ཤེས་ལ་གཉེན་པོ་གཞི་ཤེས་སུ་འཇོག་པ་ཡིན། དེ་འདྲ་དེ་བྱང་སེམས་འཕགས་པའི་རྒྱུད་ལ་ཡོད། ཨ་ནི་གཟུགས་སོགས་ཕུང་པོ་སྟོང་ཉིད་དང་ཞེས་པའི་དངོས་བསྟན་ཡིན་ཟེར་བ་རེད། འོ་བྱས་ཙང་དེ་རེད། མདོར་ན་གཉེན་པོ་གཞི་ཤེས་དང་མི་མཐུན་ཕྱོགས་གཞི་ཤེས་ཟེར་གཉིས་བྱུང་བ་རེད། གཞི་ཤེས་ཡིན་པ་ལ་མཚན་འཛིན་གྱིས་བཅིངས་པ་དེ་མི་མཐུན་ཕྱོགས་གཞི་ཤེས། གཞི་ཤེས་ཡིན་པ་ལ་མཚན་འཛིན་གྱིས་མ་བཅིངས་པ་དེ་གཉེན་པོ་གཞི་ཤེས་ཡིན་ཟེར་བ་རེད། ཨ་ནི་མཚན་འཛིན་གྱིས་བཅིངས་མ་བཅིངས་ཟེར་བའི་དོན་དག་འདྲ་པོ་དེ། དཔེར་ན་ཐེག་དམན་གྱི་རྒྱུད་ཀྱི་གཞི་ཤེས་དེ་མཚན་འཛིན་གྱིས་བཅིངས་པ་རེད་ཟེར་དུས། ཁོ་རང་གི་ངོ་བོ་ལ་མཚན་འཛིན་ཡོད་ཟེར་བའི་དོན་དག་མ་རེད། ཁོ་རྣལ་འབྱོར་མངོན་སུམ་ཡིན་དུས་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་ཡོད་མ་རེད། ཡིན་ན་ཡང་དེ་ནས་མཉམ་གཞག་གི་སྐབས་སུ་ཉན་ཐོས་ཀྱི་གཞི་ཤེས་དེ་གི་བསམ་བློ་གཏོང་སྟངས་དང་མཚན་འཛིན་གྱི་བསམ་བློ་གཏོང་སྟངས་གཉིས་པོ་དེ་འདྲ་པོ་ཡོད་རེད། དེའི་རྐྱེན་པས་རྗེས་ཐོབ་ཀྱི་གནས་སྐབས་སུ་མཉམ་གཞག་གི་གཞི་ཤེས་དེའི་རྐྱེན་པས་སྤྲོས་བྲལ་ལ་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། ཨ་ནི་དེ་ནས་མཐར་གཞི་ཤེས་དེ་སྒོམ་པ་མཐར་ཐུག་ན་ཡང་མཚན་འཛིན་སྤོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་དེ་མཚན་འཛིན་གྱིས་བཅིངས་པ་ཟེར་བ་རེད། མི་མཐུན་ཕྱོགས། ཨ་ནི་བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་དེ་མཉམ་གཞག་གི་མཚན་འཛིན་དང་འཛིན་སྟངས་མི་མཐུན། རྗེས་ཐོབ་ཏུ་སྤྲོས་བྲལ་ལ་ངེས་ཤེས་འདྲེན་ནུས། མཚན་འཛིན་དངོས་སུ་སྤོང་། མཚན་འཛིན་གྱིས་ད་མཚན་འཛིན་སྤོང་ཐུབ་པ་ཡིན་དུས་དེ་ནི་གཉེན་པོ་གཞི་ཤེས་བཞག་པ་རེད་ཟེར་བ་རེད། ད་དེ་གཞུང་གི་དངོས་བསྟན་རེད། དེ་ལ་ཡང་ཟེར་ད་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་ལ་ཡང་གཞི་ལ་མཚན་མར་འཛིན་པ། ལམ་ལ་མཚན་མར་འཛིན་པ། འབྲས་བུ་ལ་མཚན་མར་འཛིན་པ་གསུམ་ཡོད་དུས། ཨ་ནི་གཞུང་གི་མངོན་རྟོགས་རྒྱན་གྱི་གཞུང་གི་སྐབས་གང་དང་གང་ནས་བསྟན་པ་ཡིན་ཟེར་བ་ཡིན་ན། ཨ་ནི་རིམ་པ་བཞིན་དུ་བཤད་པ་རེད་ཟེར་བ་རེད། དཔེར་ན་གཞི་ལ་མཚན་མར་འཛིན་པ་གཞི་དེ་ལ་གཉིས་ཡོད་རེད། ཆོས་ཅན་དང་ཆོས་ཉིད་གཉིས་ཡོད་རེད། ཆོས་ཅན་ནི་བུམ་པ་ལྟ་བུ། ཆོས་ཉིད་བུམ་པའི་སྟོང་ཉིད་ལྟ་བུ་གཉིས་ཡོང་གི་རེད་བ། ཨ་ནི་བྱས་ཙང་གཞི་ལ་གཉིས་ཡོད་རེད། བྱས་ཙང་གཟུགས་སོགས་དེ་ཡིན་དུས་གཞི་ལ་མཚན་མར་འཛིན་པའི་མཚན་འཛིན་དེ་ལ་གཞིའི་ཆོས་ཉིད་ལ་མཚན་མར་འཛིན་པའི་མཚན་འཛིན་དང་། གཞིའི་ཆོས་ཅན་ལ་མཚན་མར་འཛིན་པའི་མཚན་འཛིན་གཉིས་ཡོད་རེད་ཟེར་བ་རེད། འདི་ག་གིས་བསྟན་པ་རེད་ཟེར་ན། གཟུགས་སོགས་ཕུང་པོ་སྟོང་ཉིད་དང་ཞེས་པའི་མངོན་རྟོགས་ཀྱི་གཞུང་དེ་གིས་གཞིའི་ཆོས་ཉིད་ལ་མཚན་མར་འཛིན་པའི་མཚན་འཛིན་དེ་དངོས་སུ་བསྟན་པ་རེད་ཟེར་བ་རེད། དངོས་སུ་བསྟན་བྱས། དེ་ནས་མངོན་རྟོགས་ཀྱི་དུས་གསུམ་གཏོགས་པའི་ཆོས་རྣམས་དང་ཞེས་པའི་གཞུང་དེ་གིས་གཞིའི་ཆོས་ཅན་ལ་མཚན་མར་འཛིན་པའི་མཚན་འཛིན་དེ་བསྟན་པ་རེད་ཟེར་བ་རེད། བྱས་ཙང་འདི་གཞི་ལ་མཚན་མར་འཛིན་པའི་མཚན་འཛིན་རེད། གཞི་ལ་མཚན་མར་འཛིན་པའི་མཚན་འཛིན་ཟེར་ན། འདི་གཞིའི་ཆོས་ཉིད་རེད་འདུག་འདི་གཞིའི་ཆོས་ཅན་རེད་འདུག་བསམ་པའི་རྣམ་རྟོག་དེ་ལ་ཨ་ནི་གཞི་ལ་མཚན་མར་འཛིན་པའི་མཚན་འཛིན་ཟེར་དགོས་རེད། ད་འདི་ལ་བདེན་འཛིན་གྱི་སྐད་ཆ་ཡོད་མ་རེད། བྱས་ཙང་མཚན་འཛིན་ཞེས་པ་རེད། མཚན་འཛིན་ཡིན་ལ་བདེན་འཛིན་ཡོད་པ་གཅིག་དང་མེད་པ་གཉིས་ཡོང་གི་རེད་དེ། ད་ལྟ་གཞི་ཤེས་ཤེས་པའི་སྐབས་སུ་མཚན་འཛིན་དེ་ཚོ་ལ་བདེན་འཛིན་མེད་པ་རེད། ཨ་ནི་དེ་རེད། ད་དེ་ནས་ལམ་ལ་མཚན་འཛིན། སྦྱིན་སོགས་བྱང་ཆུབ་ཆོས་རྣམས་ལ་ཞེས་པའི་གཞུང་དེ་གིས་ཨ་ནི་ལམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་བསྟན་པ་རེད་ཟེར་བ་རེད། དེ་ནས་མངོན་རྟོགས་ཀྱི་གཞུང་དུ་རྒྱལ་ལ་སོགས་ལ། འདི་འོག་ལ་ཡོང་གི་རེད། རྒྱལ་ལ་སོགས་ལ་ཆགས་པ་ཕྲ་ཞེས་པའི་གཞུང་དེ་ཡིས་ཨ་ནི་འབྲས་བུ་རྣམ་མཁྱེན་ལྟ་བུ། རྫོགས་པའི་སངས་རྒྱས་ལྟ་བུ་ལ་མཚན་མར་འཛིན་པའི་མཚན་འཛིན་དེ་བསྟན་པ་རེད་ཟེར་བ་རེད། འབྲས་བུ་ལ་མཚན་མར་འཛིན་པ་ཟེར་ན། འབྲས་བུ་དེ་སྐྱབས་གནས་ཡིན་བསམ་པ་ལྟ་བུའི་ཞེན་ཆགས་དེ་ལ་ཡང་འབྲས་བུ་ལ་མཚན་མར་འཛིན་པའི་མཚན་འཛིན་རེད། འབྲས་བུ་དེ་ཐོབ་བྱ་མཐར་ཐུག་རེད་འདུག་བསམ་ན་ཡང་འབྲས་བུ་ལ་མཚན་མར་འཛིན་པའི་མཚན་འཛིན་རེད། དེ་འདྲ་བསྟན་པ་རེད་ཟེར་བ་རེད། ད་དེ་ནས་སྦྱིན་ལ་སོགས་ལ་ངར་འཛིན་མེད་ཅེས་པའི་གཞུང་དེ་ཡིས་ལམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་སྤོང་མཁན་གྱི་གཉེན་པོ་གཞི་ཤེས་དེ་བསྟན་པ་རེད་ཟེར་བ་རེད། ཨ་ནི་ཆོས་རྣམས་རང་བཞིན་གཅིག་པར་ནི་ཞེས་སོགས་ཀྱི་གཞུང་དེ་ཡིས་འབྲས་བུ་ལ་མཚན་མར་འཛིན་པའི་མཚན་འཛིན་དེ་སྤོང་མཁན་གྱི་གཉེན་པོ་དེ་བསྟན་པ་རེད་ཟེར་བ། གཉེན་པོ་གཞི་ཤེས་དེ་བསྟན་པ་རེད། འོ་ན་གཞི་ལ་ཟེར། གཞི་ལ་ཟེར་དེ་བའོ་ཞ་ཡི་གཞི་དེ་མ་དག་པ་རེད་གསུངས་འདུག་མཁན་རིན་པོ་ཆེ། གའོ་ཞ་གོ་གཞི་དགོས་རེད་གསུངས་འདུག་ཨ་ནི་གཞི་རེད། ད་འདི་རེད། ལམ་ལ་མཚན་འཛིན་གྱི་གཉེན་པོ་བསྟན་ཚར་བ་རེད། འབྲས་བུ་ལ་མཚན་འཛིན་གྱི་གཉེན་པོ་བཏང་ཚར་བ་རེད། གཞི་དེ་མ་བྱུང་བ་རེད། ད་འདིའི་སྐབས་སུ་ཨ་ནི་འདི་ ད་འདི་ཚོ་མང་ཆེ་དེར་བ་དེ་རེད། འོ་ན་ད་འོ་ན་གཞི་ལ་ཟེར་གའོ་ཞ་ཀྱོ་གཞི། གཞི་ལ་མཚན་མར་འཛིན་པའི་མཚན་འཛིན་གྱི་གཉེན་པོ་དེ་སྐབས་འདིར་ཅིའི་ཕྱིར་མི་སྟོན་ཟེར། ག་རེ་བྱས་ནས་མ་བཤད་པ་རེད་ཟེར་ན། དེ་ནི་ཟེར་ན་གཞི་ལ་མཚན་མར་འཛིན་པའི་མཚན་འཛིན་དེའི་གཉེན་པོ་དེ་ནི་གོང་དུ་ཚུ་རོལ་ཕ་རོལ་མཐའ་ལ་མིན་ཞེས་སོགས་ཀྱི་སྐབས་སུ། གཉེན་པོ་གཞན་ཤེས་ཀྱི་ངོ་བོ་འཆད་པའི་སྐབས་སུ་དེ་ནི་དེ་འདྲ་དེ་གཞི་ལ་མཚན་མར་འཛིན་པའི་མཚན་འཛིན་གྱི་གཉེན་པོ་ཡང་བསྟན་ཟིན་པ་ལ་དགོངས་ནས། ད་ལྟ་འདིའི་སྐབས་སུ་དེ་ནི་ལམ་ལ་མཚན་མར་འཛིན་པའི་མཚན་འཛིན་གྱི་གཉེན་པོ། འབྲས་བུ་ལ་མཚན་མར་འཛིན་པའི་མཚན་འཛིན་གཉེན་པོའི་སྐབས་སུ་མ་བཤད་པ་ཡིན་ནོ་ཟེར་གྱི་རེད། ད་དེ་ནི་འདིའི་བར་དུ་གཞུང་གི་བསྟན་ཚུལ་ལ་དཔྱད་པ་རེད། ད་དེ་ནི་གཞུང་སོ་སོའི་ངག་གཉིས་པ་གཞུང་སོ་སོའི་ངག་དོན་ལ་དཔྱད་པ་ལ། གཞུང་དེའི་སྐབས་སུ་ཁ་ཅིག་ན་རེ་ཟེར་དུས། གཟུགས་སོགས་ཕུང་པོ་སྟོང་ཉིད་དང་ཞེས་པའི་གཞུང་དེའི་སྐབས་སུ་ཟེར། ད་ངག་དོན་རེད། གཟུགས་སོགས་ཕུང་པོ་སྟོང་ཉིད་དང་ནི་ཞེས་པའི་གཞུང་དེའི་སྐབས་སུ་ངག་དོན་དེ་ལ་མཐའ་དཔྱད་དགོས་པ་ཡིན་དུས། མཁས་པ་ཁ་ཅིག་གིས་ངག་དོན་འདི་འདྲ་ལབ་འདུག་ཟེར། ངག་ཟེར་ན་གཞུང་རེད། དོན་ཟེར་ན་དོན་དག་རེད། ངག་དོན་ཟེར་ན་གཞུང་དེའི་དོན་དག་ཟེར་བ་རེད། གཞུང་སོ་སོའི་ངག་དོན་ལ་དཔྱད་པ་ཟེར་བ་རེད། དེར་ངག་དོན་བཤད་པ་ནི་ཟེར། མཁས་པ་ཁ་ཅིག་ན་རེ། གཞི་ལམ་ལ་བདེན་པར་འཛིན་པའི་བདེན་འཛིན་ཆོས་ཅན། གཉེན་པོ་གཞི་ཤེས་ཀྱི་མི་མཐུན་ཕྱོགས་ཡིན་ཏེ། གཉེན་པོ་གཞི་ཤེས་དེའི་སྤང་བྱ་ཡིན་པའི་ཕྱིར་ཟེར་ན་ངག་དོན་སྦྱོར་བ་དེ་འདྲ་བཀོད་ཀྱི་འདུག་ཟེར་བ་རེད། ད་འདི་ངག་དོན་དེ་འགྲིག་དང་མ་འགྲིག་ཟེར་ན་ཕྱོགས་ཆོས་མ་གྲུབ་པ་རེད། འདི་ལ་ཚུལ་གསུམ་ནང་ནས་ཕྱོགས་ཆོས་མ་གྲུབ་པ་རེད། ག་རེ་རེད་ཟེར་ན་གཞི་ལམ་ལ་བདེན་པར་འཛིན་པའི་བདེན་འཛིན་ཟེར་བ་དེ་མ་བྱུང་བ་རེད། ག་རེ་ཟེར་ན། གཞི་ལམ་ལ་མཚན་མར་འཛིན་པའི་མཚན་འཛིན་ཡིན་ན་གཞི་ལམ་ལ་བདེན་པར་འཛིན་པའི་བདེན་འཛིན་ཡིན་པའི་ཁྱབ་པ་ཡོད་མ་རེད། ཁོ་རང་གིས་བསམ་དུས། གཞི་ལམ་གཞི་དང་ལམ་ལ་མཚན་མར་འཛིན་པའི་མཚན་འཛིན་ཡིན་ན་གཞི་དང་ལམ་ལ་བདེན་པར་འཛིན་པའི་བདེན་འཛིན་ཡིན་པའི་ཁྱབ་འདུག་བསམ་སོང་བ་རེད། དེ་མ་བྱུང་བ་རེད། དེ་ཆོས་ཅན་དེ་མ་བྱུང་། ཆོས་ཅན་དེ་མ་བྱུང་བའི་རྐྱེན་གྱིས་ཕྱོགས་ཆོས་སྒྲུབ་མ་ཐུབ་པ་རེད། ང་རང་ཚོ་འདྲ་བོ་ཡིན་ན། གཞི་དང་ལམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་ལ་བདེན་འཛིན་ཡོད་པ་དང་མེད་པ་གཉིས་ཡོང་གི་ཡོད་རེད། ཁ་ཅིག་འདིས་བསམ་དུས། གཞི་དང་ལམ་ལ་མཚན་མར་འཛིན་པའི་མཚན་འཛིན་ཡིན་ན་གཞི་དང་ལམ་ལ་བདེན་འཛིན་ཡིན་པའི་ཁྱབ་འདུག་བསམ་སོང་བ་རེད། དེ་ཡིས་མ་བྱུང་བ་རེད། ད་ཁོས་མ་བྱུང་ཡོད་དེ། གཞི་དང་ལམ་ལ་བདེན་པར་འཛིན་པའི་བདེན་འཛིན་ཆོས་ཅན། གཉེན་པོ་གཞི་ཤེས་ཀྱི་མི་མཐུན་ཕྱོགས་ཡིན་ཏེ། གཉེན་པོ་གཞི་ཤེས་དེའི་སྤང་བྱ་ཡིན་པའི་ཕྱིར་ཟེར་ན། དེ་འདྲའི་གི་ད་གཟུགས་སོགས་ཕུང་པོ་སྟོང་ཉིད་དང་ཞེས་པའི་གཞུང་གི་ངག་དོན་གྱི་སྦྱོར་བ་བཀོད་ཀྱི་འདུག་ཟེར་བ་རེད། ད་བྱས་ཙང་ཁོ་རང་གིས་ད་འགྲིག་འདུག་བསམ་པ་རེད་དེ། དོན་དག་ལ་ང་རང་ཚོའི་ལུགས་ལ་ཕྱོགས་ཆོས་མ་གྲུབ་པ་རེད། བྱས་ཙང་འདི་ནས་བཏང་གི་ཡོད་རེད། འོ་ན་གཞི་ལམ་ལ་མཚན་མར་འཛིན་པའི་མཚན་འཛིན་ཡིན་ན། ད་གཞི་དང་ལམ་ལ་མཚན་མར་འཛིན་པའི་མཚན་འཛིན་ཡིན་ན། གཞི་དང་ལམ་དེ་ལ་བདེན་པར་འཛིན་པའི་བདེན་འཛིན་ཡིན་དགོས་པར་ཐལ། ཨ་ནི་ཁྱེད་རང་གི་གཞུང་གི་སྦྱོར་བ། གཞི་ལམ་ལ་བདེན་པར་འཛིན་པའི་བདེན་འཛིན་ཆོས་ཅན། གཉེན་པོ་གཞི་ཤེས་ཀྱི་མི་མཐུན་ཕྱོགས་ཡིན་ཏེ། གཉེན་པོ་གཞི་ཤེས་དེའི་སྤང་བྱ་ཡིན་པའི་ཕྱིར་ཞེས་པའི་སྦྱོར་བ་དེ། གཟུགས་སོགས་ཕུང་པོ་སྟོང་ཉིད་དང་ཞེས་པའི་གཞུང་དེའི་དོན་སྦྱོར་རྣམ་དག་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ཟེར་བ་ཡིན་ན་དེ་ནི་འགྲིག་ཡོད་མ་རེད། གཞི་ལམ་ལ་མཚན་མར་འཛིན་པའི་མཚན་འཛིན་ཡིན་ན་དེ་ལ་བདེན་པར་འཛིན་པའི་བདེན་འཛིན་ཡིན་དགོས་པར་ཐལ་ཟེར་ལ། འདོད་དོ་ཟེར་བ་ཡིན་ན་ད་འདིའི་སྟེང་དུ་འགྲིག་ཡོད་མ་རེད། འོ་ན་བྱང་སེམས་འཕགས་པའི་རྒྱུད་ལ་གཞི་དང་ལམ་ལ་བདེན་པར་འཛིན་པའི་བདེན་འཛིན་ཡོད་པར་ཐལ། བྱང་སེམས་འཕགས་པ་དེའི་རྒྱུད་ལ་གཞི་དང་ལམ་དེ་ལ་མཚན་མར་འཛིན་པའི་མཚན་འཛིན་ཡོད་པའི་ཕྱིར་ཟེར་བ་རེད། དེ་འགྲིག་ཡོད་མ་རེད་ཟེར་བ་རེད། ད་དེ་ནས། འདོད་མི་ནུས་ཟེར་དུས་བྱང་འཕགས་ཀྱི་རྒྱུད་ལ་གཞི་དང་ལམ་ལ་བདེན་པར་འཛིན་པའི་བདེན་འཛིན་ཡོད་པར་ཐལ་ཟེར་ལ། འདོད་ཟེར་བ་ཡིན་ན་འདོད་ལན་སྤྲད་རུང་གི་མ་རེད་ཟེར། ག་རེ་ཟེར་ན་བྱང་སེམས་འཕགས་པ་དེས་གཞི་དང་ལམ་གཉིས་ཀ་བདེན་མེད་མངོན་སུམ་དུ་རྟོགས་ཟིན་པ་ཡིན་དུས་གཞི་དང་ལམ་ལ་བདེན་པར་འཛིན་པའི་བདེན་འཛིན་ཡོང་དགོས་དོན་ཁོ་རང་ཡོད་མ་རེད་ཟེར་བ་རེད། བྱས་ཙང་ཁྱེད་རང་གིས་དེ་འགྲིག་མི་འདུག་ཟེར་བ་རེད། ད་ཁོས་ཀྱི་རྩ་རྟགས་མ་གྲུབ་ཟེར། རྩ་རྟགས་འདི་རེད། ཡིག་ཕྲེང་ལྔ་པའི་མཇུག་དེ་ལ་དེའི་རྒྱུད་ལ་དེ་ལ་མཚན་མར་འཛིན་པའི་མཚན་འཛིན་ཡོད་པའི་ཕྱིར་ཟེར་བའི་རྩ་བའི་རྟགས་དེ་མ་གྲུབ་ཟེར་ན་ཟེར་བ་རེད། ད་དེའི་རྒྱུད་ལ་ཟེར། རྩ་རྟགས་ཟེར། རྩ་རྟགས་ཟེར་ན་རྩ་བའི་རྟགས་ཟེར། རྩ་བའི་རྟགས་དེའི་རྒྱུད་ལ་དེ་ལ་མཚན་མར་འཛིན་པའི་མཚན་འཛིན་ཡོད་པའི་ཕྱིར་ཞེས་པའི་རྟགས་མ་གྲུབ་ལབ་ཀྱི་ཡིན་ཟེར་ན་ཟེར་བ་རེད། དེའི་རྒྱུད་ལ་ཟེར་ད་འདི་ཞུས་པ་ན་བྱང་སེམས་འཕགས་པ་དེའི་རྒྱུད་ལ་གཞི་དང་ལམ་དེ་ལ་མཚན་མར་འཛིན་པའི་མཚན་འཛིན་ཡོད་པའི་ཕྱིར་ཞེས་པའི་རྟགས་དེ་མ་གྲུབ་ཟེར་བ་ཡིན་ན་ཟེར་བ་རེད། དེ་ནི་འགྲུབ་ཀྱི་ཡིན། རྟགས་འགྲུབ་ཀྱི་རེད་ཟེར་བ་རེད། དེར་ཐལ་ཟེར་དུས། བྱང་འཕགས་དེའི་རྒྱུད་ལ་གཞི་དང་ལམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་ཡོད་པ་དེར་ཐལ། བྱང་སེམས་འཕགས་པའི་དེའི་རྒྱུད་ལ་གཉེན་པོ་གཞི་ཤེས་ཡོད་པ་གང་ཞིག་གཉེན་པོ་གཞི་ཤེས་ཡོད་ན་གཉེན་པོ་གཞི་ཤེས་ཀྱི་སྤང་བྱར་གྱུར་པའི་མཚན་འཛིན་ཡང་ཡོད་དགོས་པའི་ཕྱིར། དེ་ཡོད་ན་གཞི་དང་ལམ་ལ་མཚན་མར་འཛིན་པའི་མཚན་འཛིན་ལྟ་བུ་མ་གཏོགས་འགྲོ་ས་མེད་པའི་ཕྱིར་ཟེར་རོ། ད་འདི་ལ་ཡང་ཁོས་རྟགས་མ་གྲུབ་ཟེར་བ། དེའི་རྒྱུད་ལ་གཉེན་པོ་གཞི་ཤེས་ཀྱི་སྤང་བྱར་གྱུར་པའི། དེའི་རྒྱུད་ལ་གཉེན་པོ་གཞི་ཤེས་ཀྱི་སྤང་བྱར་གྱུར་པའི་མཚན་འཛིན་ཡོད་པའི་ཕྱིར་ཟེར་རྟགས་མ་གྲུབ་ཟེར་བ་ཡིན་ན། རྟགས་མ་གྲུབ་ལབ་ན་དེ་ནི་གཉེན་པོ་གཞི་ཤེས་ཀྱི་སྤང་བྱ་མཚན་འཛིན་དེ་ཤེས་བྱ་ལ་མི་སྲིད་པ་ཆགས་འགྲོ་གི་རེད་ཟེར། རྟགས་གསལ་དང་གོ་འདི་བ་ལ་རྟགས་མ་གྲུབ་ཟེར་ན་ཟེར་བ་ད། དེའི་རྒྱུད་ལ་གཉེན་པོ་གཞི་ཤེས་ཀྱི་སྤང་བྱར་གྱུར་པའི་མཚན་འཛིན་ཡོད་པ་རྟགས་མ་གྲུབ་ཟེར་ན། འོ་ན་གཉེན་པོ་གཞི་ཤེས་ཀྱི་དངོས་ཀྱི་སྤང་བྱར་གྱུར་པ། ད་གཉེན་པོ་གཞི་ཤེས་ཀྱི་དངོས་ཀྱི་སྤང་བྱར་གྱུར་པའི་མཚན་འཛིན་དེ་ཤེས་བྱ་ལ་མ་གྲུབ་པར་ཐལ་ཟེར་བ་རེད། ད་ཡོད་ས་དེ་རེད། དེ་ནས་ཡོད་དགོས་ཐག་ཆོད་དེ་བྱང་སེམས་འཕགས་པའི་རྒྱུད་ལ་ཡོད་དགོས་པ་གང་ཞིག་དེ་ལ་ཡང་མེད། ཨ་ནི་ཐེག་ཆེན་སོ་སོའི་རྒྱུད་པའི་རྒྱུད་ལ་ཡང་དེ་ནི་གཉེན་པོ་གཞི་ཤེས་ཀྱི་སྤང་བྱར་གྱུར་པའི་མཚན་འཛིན་དེ་མེད། ཐེག་དམན་འཕགས་པའི་རྒྱུད་ལ་ཡང་གཉེན་པོ་གཞི་ཤེས་ཀྱི་དངོས་ཀྱི་སྤང་བྱར་གྱུར་པའི་མཚན་འཛིན་དེ་མེད་པའི་ཕྱིར་ཟེར་བ་རེད། དང་པོ་དངོས་ཟེར་ན་རྟགས་ཟུར་དང་པོ། བྱང་སེམས་འཕགས་པའི་རྒྱུད་ལ་ཡང་དེ་མེད་པའི་ཕྱིར་ཟེར་བ་དེ། དངོས་ཟེར་ན་ཁྱེད་རང་གིས་ཁས་བླངས་སོང་། མཚམས་མཚམས་ང་ཚོ་ཡོང་གི་རེད། རྟགས་གསལ་དངོས་ཟེར་ན་ཡོང་གི་རེད། རྟགས་གསལ་དངོས་ཟེར་རྟགས་གསལ་ཁས་བླངས་ཞེས་པའི་དོན་དག་དང་པོ་དངོས། དང་པོ་ཁྱེད་རང་གིས་ཁས་བླངས་སོང་ཟེར། ག་རེ་ཟེར། ཁོས་རྟགས་མ་གྲུབ་ལབ་རོ། དེའི་རྒྱུད་ལ་གཉེན་པོ་གཞི་ཤེས་ཀྱི་དེ་ནས་སྤང་བྱར་གྱུར་པའི་མཚན་འཛིན་ཡོད་པའི་ཕྱིར་ཟེར་བ་རྟགས་མ་གྲུབ་ལབ་པ་ཡིན་དུས་རྟགས་ཟུར་དང་པོ་ཁྱེད་རང་གིས་ཁས་བླངས་ཚར་བ་རེད་ཟེར་བ་རེད། ད་བར་པ་མ་གྲུབ་ན། རྟགས་ཟུར་བར་པ། ཐེག་ཆེན་སོ་སྐྱེའི་རྒྱུད་ལ་ཡང་དེ་མེད་ཟེར་བ་དེ། རྟགས་ཟུར་བར་པ་དེ་ལ་ཁྱེད་རང་རྟགས་མ་གྲུབ་ཟེར་ལབ་པ་ཡིན་ན་དེ་ནི་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། རྟགས་ཟུར་བར་པ། ཐེག་ཆེན་སོ་སྐྱེའི་རྒྱུད་ལ་ཡང་དེ་མེད་ཟེར་བ་དེ་རྟགས་མ་གྲུབ་ཟེར་བ་ཡིན་ན་ཧ་ཅང་ཐལ་འགྲོ་གི་རེད་ཟེར། འོ་ན་ཐེག་ཆེན་སོ་སྐྱེ་དེའི་རྒྱུད་ལ་གཉེན་པོ་གཞི་ཤེས་ཡོད་དགོས་པ་ཆགས་འགྲོ་གི་རེད། ག་རེ་ཟེར་ན་ཐེག་ཆེན་སོ་སྐྱེ་དེའི་རྒྱུད་ལ་གཉེན་པོ་གཞི་ཤེས་ཀྱི་དངོས་ཀྱི་སྤང་བྱར་གྱུར་པའི་མཚན་འཛིན་དེ་ཡོད་ན། ཨ་ནི་ཐེག་ཆེན་སོ་སྐྱེ་དེའི་རྒྱུད་ལ་གཉེན་པོ་གཞི་ཤེས་ཡོད་དགོས་ཀྱི་རེད། རེད་བ། བྱས་ཙང་རྟགས་མ་གྲུབ་ན། དེ་ནི་ཐེག་ཆེན་སོ་སྐྱེ་དེའི་རྒྱུད་ལ་གཉེན་པོ་གཞི་ཤེས་ཡོད་པར་ཐལ། དེ་ནི་ཐེག་ཆེན་སོ་སྐྱེ་དེའི་རྒྱུད་ལ། དེ་ནི་རྒྱུད་ལ་གཉེན་པོ་གཞི་ཤེས་ཀྱི་དངོས་ཀྱི་སྤང་བྱར་གྱུར་པའི་མཚན་འཛིན་དེ་མེད་པ་རྟགས་མ་གྲུབ་པ་དེའི་ཕྱིར་ཟེར་བ་རེད། དེ་འདྲའི་ང་རང་ཚོ་ཐལ་འགྱུར་བཏང་བ་རེད་བ། དེ་ལ་ཁོ་ན་རེ་ཟེར། ད་དེ་ལ་ཁྱབ་པ་མི་འདུག་ཟེར། དེ་ལ་ཁོ་ན་རེ་ཟེར། ཁོས་མ་ཁྱབ་ཟེར་ལན་སྤྲད་དགོས་རེད། དེ་ལ་ཁོ་ན་རེ་ཟེར། ང་རང་ཚོ་ད་ལྟ་དེ། དེའི་རྒྱུད་ལ་གཉེན་པོ་གཞི་ཤེས་ཡོད་པར་ཐལ། རྟགས་མ་གྲུབ་པའི་ཕྱིར་ཟེར་དུས་ཐལ་འགྱུར་དེ་ལ་ཁོས་མ་ཁྱབ་ཟེར་དགོས་རེད། ཐལ་འགྱུར་དེ་ལ་ཁོ་ན་རེ་ཟེར་དགོས་རེད། ཁྱབ་པ་ཡོད་མ་རེད་ཟེར་དགོས་རེད། ཐེག་ཆེན་སོ་སྐྱེའི་རྒྱུད་ལ་གཉེན་པོ་གཞི་ཤེས་ཀྱི་དངོས་ཀྱི་སྤང་བྱར་གྱུར་པའི་མཚན་འཛིན་ཡོད་ན། དེའི་རྒྱུད་ལ་གཉེན་པོ་གཞི་ཤེས་ཡོད་པས་མ་ཁྱབ་ཟེར་དགོས་རེད། གལ་སྲིད་ཁྱབ་ན་ཁྱོད་རང་ལ་སྐྱོན་འདི་འདུག་ཟེར་ན། ཁོས་དེ་ཁྱོད་རང་དེ་ཐལ་འགྱུར་དེ་མ་ཁྱབ་པ་རེད་ཟེར་དགོས་རེད། ཁྱོད་རང་གི་ཐལ་འགྱུར་དེ་མ་ཁྱབ་པ་རེད། གལ་སྲིད་ཁྱོད་རང་གི་ཐལ་འགྱུར་དེ་ལ་ཁྱབ་པ་ཡོད་པ་ཡིན་ན་ད་ངས་སྐྱོན་འདི་བཏང་གི་ཡིན་ཟེར་དགོས་རེད། དེའི་རྒྱུད་ལ་ཐེག་ཆེན་མཐོང་ལམ་ཡོད་པར་ཐལ། ཐེག་ཆེན་སོ་སྐྱེ་དེའི། འོ་ན་ཐེག་ཆེན་སོ་སྐྱེ་དེའི་རྒྱུད་ལ་ཐེག་ཆེན་གྱི་མཐོང་ལམ་ཡོད་པར་ཐལ། ཐེག་ཆེན་སོ་སྐྱེ་དེའི་རྒྱུད་ལ། དེ་ནས་ཐེག་ཆེན་གྱི་མཐོང་ལམ་དེའི་དངོས་ཀྱི་སྤང་བྱར་གྱུར་པའི་མཐོང་སྤང་གི་ས་བོན་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། རེད་བ། འདི་རེད། ད་འདི་རེད། ད་འདི་ཡིན་དུས་དེ་ནས། འདི་ཐལ་འགྱུར་དེ་ང་རང་ཚོ་ག་རེ་ལབ་སྤྲད་དགོས་རེད་ཟེར་དུས། དེའི་རྒྱུད་ལ་དེའི་དངོས་ཀྱི་སྤང་བྱར་གྱུར་པའི་དེ་ནས་མཐོང་སྤང་གི་ས་བོན་ཡོད་པའི་ཕྱིར་ཟེར་དུས། ང་རང་ཚོ་གི་རྟགས་མ་གྲུབ་རེད་དེ་ཡོད་རེད། འདི་རྟགས་མ་གྲུབ་པ་རེད་དེ་ཡོད་རེད། ཐལ་འགྱུར་འདི། ད་ཁོས་ཟེར་དུས་ཁོ་ན་ཁྱབ་པ་ཡོད་པ་ཡིན་ན། ཐེག་ཆེན་སོ་སྐྱེ་དེའི་རྒྱུད་ལ་ཐེག་ཆེན་གྱི་མཐོང་ལམ་ཡོད་པར་ཐལ། ཐེག་ཆེན་སོ་སྐྱེ་དེའི་རྒྱུད་ལ་ཐེག་ཆེན་མཐོང་ལམ་དེའི་དངོས་ཀྱི་སྤང་བྱར་གྱུར་པའི་མཐོང་སྤང་གི་ས་བོན་ཡོད་པའི་ཕྱིར་ཟེར་ན་ཐལ་འགྱུར་བཏང་བ་རེད། ཁྱོད་རང་ཐལ་འགྱུར་དེ་མ་གྲུབ་པ་རེད་ཟེར་བ་རེད། གལ་སྲིད་གྲུབ་ཡོད་པ་ཡིན་ན་ཁྱེད་རང་ལ་འདི་འདྲ་ཡོང་གི་རེད། གལ་སྲིད་གྲུབ་ཡོད་པ་ཡིན་ན། ད་ང་ཚོ་ཕར་ལབ་དུས་ཁྱོད་རང་གི་ཐལ་འགྱུར་དེ་མ་གྲུབ་པ་རེད་ཤག་ཟེར་བ་རེད། གལ་སྲིད་ཁྱོད་རང་གི་ཐལ་འགྱུར་དེ་གྲུབ་ཡོད་པ། རྟགས་གྲུབ་ཡོད་པ་ཡིན་ན་ཨ་ནི་ཁྱོད་རང་ལ་སྐྱོན་འདི་ཡོང་གི་རེད་ཟེར། འོ་ན་གཅིག་པ་རེད། ད་དེ་གཅིག་པ་རེད། ག་སོ་རེད། བྱང་སེམས་ཐེག་ཆེན་སོ་སྐྱེའི་རྒྱུད་ལ་ཐེག་ཆེན་སོ་སྐྱེའི་རྒྱུད་ལ། གཉེན་པོ་གཞི་ཤེས་ཀྱི་དངོས་ཀྱི་སྤང་བྱར་གྱུར་པའི་མཚན་འཛིན་ཡོད་པར་ཁས་བླངས་སོང་བ་རེད། དེ་ཡོད་ན། དེ་ནི་ཐེག་ཆེན་སོ་སྐྱེ་དེ་ལ་ཚོགས་ལམ་དང་སྦྱོར་ལམ་གཉིས་ཡོད་པའི་ནང་ནས་ཐེག་ཆེན་ཚོགས་ལམ་པའི་ལ་ཡོད་དགོས་ཀྱི་རེད། ཡོད་ན་དེ་ནི་ག་སོ་རེད། ཐེག་ཆེན་སྦྱོར་ལམ་པ་དེ་རྒྱུད་ལ་ཐེག་ཆེན་མཐོང་སྤང་གི་ས་བོན་མེད་པ་ཆགས་དགོས་ཀྱི་རེད་ཟེར་བ་རེད། དེ་ལྟ་ས་བཏང་དགོས་རེད། ཁྱེད་རང་གི་རྟགས་གྲུབ་མི་འདུག་གྲུབ་པ་ཡིན་ན་འོ་ན་ཐེག་ཆེན་མཐོང་ལམ། ཐེག་ཆེན་མཐོང་ལམ་དེ་ད། ཐེག་ཆེན་སོ་སྐྱེའི་རྒྱུད་ལ་མཐོང་སྤང་གི་ས་བོན་ཡོད་ཟེར་ཁས་བླངས་པ་རེད། ཐེག་ཆེན་མཐོང་ལམ་པ་ཁོ་རང་ལ་ནི་མེད་ཟེར་ཁས་བླངས་པ་རེད། ཐེག་ཆེན་མཐོང་ལམ་གྱི་ས་བོན་དེ་སྤངས་ནས་སྤང་གི་ཡོད་རེད། ད་བྱས་ཙང་འདིའི་སྐབས་ལ་འཛིན་མཚམས་འདི་དགོས་ཀྱི་རེད་བ། ང་རང་ཚོ་ཁོ་གི་ཐེག་ཆེན་སོ་སྐྱེའི་རྒྱུད་ལ་དེ་ནི་མཐོང་སྤང་གི་ས་བོན་ཡོད་ལབ་པ་རེད། ཐེག་ཆེན་མཐོང་ལམ་པ་ལ་མེད་ལབ་ཀྱི་ཡོད་རེད། ད་ཐེག་ཆེན་མཐོང་ལམ་གྱིས་སྤང་གི་རེད་ཟེར་དགོས་རེད། ད་སྤང་ན་ཨ་ནི་ཐེག་ཆེན་མཐོང་ལམ་དེས་ཐེག་ཆེན་ཚོགས་ལམ་པའི་རྒྱུད་ཀྱི་མཐོང་སྤང་གི་ས་བོན་དེ་དངོས་སུ་སྤོང་བར་ཐལ་ཟེར་དགོས་རེད། ག་རེ་ཟེར་ན་ཐེག་ཆེན་ཚོགས་ལམ་པའི་དེའི་རྒྱུད་ལ་ཐེག་ཆེན་མཐོང་ལམ་དེའི་དངོས་ཀྱི་སྤང་བྱར་གྱུར་པའི་མཐོང་སྤང་གི་ས་བོན་ཡོད་པར་ཁས་བླངས་པའི་ཕྱིར་ཟེར་དགོས་རེད། ད་སྤང་ནི་སྤང་གི་ཡོད་རེད། བྱས་ཙང་འདི་སྤངས་པར་ཐལ་ཟེར། འདོད་དོ་ཟེར་བ་ཡིན་ན་ཟེར་བ་ད། དེ་ནས་ཐེག་ཆེན་མཐོང་ལམ་དེས་ཐེག་ཆེན་ཚོགས་ལམ་པའི་རྒྱུད་ཀྱི་མཐོང་སྤང་གི་ས་བོན་དེ་དངོས་སུ་སྤོང་བར་ཐལ་འདོད་དོ་ཟེར་བ་ཡིན་ན། འོ་ན་ཧ་ཅང་ཐལ་འགྲོ་གི་རེད་ཟེར། འོ་ན་ཐེག་ཆེན་སྦྱོར་ལམ་པའི་རྒྱུད་ལ་མཐོང་སྤང་གི་ས་བོན་མེད་པར་ཐལ་ཟེར་བ་རེད། མེད་པར་ཐལ། ཐེག་ཆེན་མཐོང་ལམ་དེས་ཐེག་ཆེན་ཚོགས་ལམ་པའི་རྒྱུད་ཀྱི་མཐོང་སྤང་གི་ས་བོན་དེ་དངོས་སུ་སྤོང་བར་ཁས་བླངས་པའི་ཕྱིར་ཟེར་བ། འདོད་ན་དེ་ནས་ཐེག་ཆེན་མཐོང་ལམ་ཁོ་རང་ཆོས་ཅན། བར་ཆད་མེད་ལམ་མེད་པར་ཐལ། ཁོ་ལ་སྤང་བྱ་མཐོང་སྤང་གི་ས་བོན་མེད་པའི་ཕྱིར་ཟེར་བ། དེ་འདྲའི་འགྲོ་གི་རེད་ཟེར་བ་རེད། ད་རྟགས་ཕྱི་ཚུལ་མ་གྲུབ་ན་ཟེར། གསུམ་པ་དེ་རེད། ཐེག་དམན་སོ་སྐྱེའི་རྒྱུད་ལ་ཡང་། ཐེག་དམན་གྱི་རྒྱུད་ལ་ཡང་དེ་མེད་པའི་ཕྱིར་ཟེར་བ། རྟགས་མ་གྲུབ་ཟེར་བ་ཡིན་ན་ཟེར། རྟགས་ཕྱི་ཚུལ། རྟགས་ཕྱི་ཚུལ། རྟགས་ཀྱི་ཕྱི་ཚུལ། རྟགས་སྔ་མ་ཕྱི་མ། ཕྱི་མའི་ཟུར་ཟེར་ན་གསུམ་པ་དེ་རེད། དེར་རྟགས་ཀྱི་ཟུར་སྔ་མ། དེ་ནས་བྱང་སེམས་འཕགས་པའི་རྒྱུད་ལ་ཡང་དེ་མེད་ཟེར་བ། དེ་ནས་དེའི་ཕྱི་མ་དེ་ཐེག་ཆེན་སོ་སྐྱེའི་རྒྱུད་ལ་ཡང་དེ་མེད་ཟེར་བ་རེད། དེའི་ཕྱི་ཚུལ་དེ་ཐེག་དམན་གྱི་རྒྱུད་ལ་ཡང་དེ་མེད་པའི་ཕྱིར་ཟེར་བ། བྱས་ཙང་རྟགས་ཀྱི་ཕྱི་ཚུལ་ཐེག་དམན་གྱི་རྒྱུད་ལ་ཡང་དེ་མེད་པའི་ཕྱིར་ཟེར་བ། ངས་རྟགས་མ་གྲུབ་ལབ་པ་ཡིན་ན་ཨ་ནི་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། ད་ད་འདི་དེ་རྟགས་ཕྱི་ཚུལ། རྟགས་ཀྱི་ཕྱི་ཚུལ་ཐེག་དམན་གྱི་རྒྱུད་ལ་ཡང་དེ་མེད་པའི་ཕྱིར་ཟེར་བ། རྟགས་མ་གྲུབ་ལབ་ཀྱི་ཡིན་ཟེར་བ་ཡིན་ན། འོ་ན་གཉེན་པོ་གཞི་ཤེས་དེ་ཐེག་དམན་གྱི་རྒྱུད་ཀྱི། ད་ཧ་ཅང་ད་རིང་པོ་ཆགས་སོང་བ་རེད། དེ་ནས་ག་སོ་རེད། བཀྲ་ཤིས་ཀྱི་ཆོས་ཅན་གྱི་ཉོན་མོངས་སྤང་བ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། བྱས་ཙང་གཉེན་པོ་གཞི། བྱང་སེམས་འཕགས་པའི་རྒྱུད་ལ་ཡོད་པའི་གཉེན་པོ་གཞི་ཤེས་དེ། ཐེག་དམན་རྒྱུད་ཀྱི་མཚན་འཛིན་གྱི་མཚན་འཛིན་དེ་དངོས་སུ་སྤོང་བར་ཐལ་ཟེར་བ་རེད། གཉེན་པོ་གཞི། ཐེག་དམན་གྱི་རྒྱུད་ལ་དེ་ནི་གཉེན་པོ་གཞི་ཤེས་དངོས་ཀྱི་སྤང་བྱར་གྱུར་པའི་མཚན་འཛིན་དེ་མེད་པ་རྟགས་མ་གྲུབ་པ་དེའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་གཉེན་པོ་གཞི་ཤེས་དེ་ཐེག་དམན་གྱི་མཚན་འཛིན་དངོས་སུ་སྤོང་བར་ཐལ་དུ་འདོད་དོ་ཟེར་བ་ཡིན་ན། ཨ་ནི་འབད་མེད་དུ་གྲོལ་ལོ་ཟེར་ན། དེ་ནི་དེ་ཟེར་དུས་ཨ་ནི་ཐེག་དམན་གྱི་གང་ཟག་དེ་ཆོས་ཅན། ཁྱོད་ལམ་ལ་འབད་རྩོལ་རྩ་ནས་མེད་པར་གྲོལ་བར་ཐལ། ཁྱོད་རང་དཀའ་ལས་རྒྱབ་མ་དགོས་པར་ཐེག་ཆེན་མཐོང་ལམ་དེ། གཉེན་པོ་གཞི་ཤེས་དེ་ཐེག་དམན་གང་ཟག་ཁྱོད་ཀྱི་རྒྱུད་ཀྱི་མཚན་འཛིན་དེ་དངོས་སུ་སྤངས་པའི་ཕྱིར་ཟེར་བ་རེད། དཔེར་ན་དེ་ནི་བཀྲ་ཤིས་གང་ཡང་བྱེད། བཀྲ་ཤིས་ཀྱིས་ཆོས་ཅན་གྱི་ཉོན་མོངས་སྤང་གི་ཡོད་པ་ཡིན་ན། ཆོས་ཅན་འབད་མེད་དུ་གྲོལ་འགྲོ་གི་རེད། དེ་ནང་བཞིན་རེད། བྱས་ཙང་དེ་ཡིན་ན་འདོད་དོ་ཟེར་བ་ཡིན་ན། དེ་འབད་མེད་དུ་གྲོལ་བར་འགྱུར་རོ་ཟེར། དེ་ཟེར་དུས་ཨ་ནི་ཐེག་དམན་གྱི་གང་ཟག་དེ་ཆོས་ཅན། ལམ་ལ་འབད་རྩོལ་རྩ་བ་ནས་མེད་པར་གྲོལ་བར་གྱུར་པར་ཐལ། ཨ་ནི་བྱང་སེམས་འཕགས་པའི་རྒྱུད་ཀྱི་གཉེན་པོ་གཞི་ཤེས་དེ། ཐེག་དམན་གྱི་གང་ཟག་གི་རྒྱུད་ཀྱི་མཚན་འཛིན་དེ་དངོས་སུ་སྤོང་བར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་ངག་དོན་ལ། བྱས་ད། སྦྱིན་ལ་སོགས་ལ་ངར་འཛིན་མེད་ཅེས་པའི་ལམ་ལ་མཚན་འཛིན་གྱི་གཉེན་པོའི་སྐབས་སུ་ཟེར་བ་རེད། སྦྱིན་ལ་སོགས་ལ་ངར་འཛིན་མེད་ཅེས་པའི་ལམ་ལ་མཚན་འཛིན་གཉེན་པོ་ཟེར་ན། ལམ་འདི་ཉམས་སུ་བླང་བྱའི་ལམ་རེད་འདུག་སྙམ་པའི་ཞེན་ཆགས་ཀྱི་ ཞེན་ཆགས་དེ་སྤོང་མཁན་གྱི་གཉེན་པོ་གཞི་ཤེས་བཤད་པའི་སྐབས་སུ་ཡང་ངག་དོན་བཀོད་སྟངས་ཤེས་པ་དེ་ཁ་ཅིག་ངག་དོན་དུས་སུ་བཀོད་ཀྱི་འདུག་ཟེར་བ་རེད། ཁ་ཅིག་ན་རེ། ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། ལམ་ལ་མཚན་འཛིན་གྱི་དངོས་གཉེན་ཡིན་ཏེ་ཟེར་ན། ད་ཁོས་ཟེར་ལམ་ལ་མཚན་འཛིན་དངོས་གཉེན་ཟེར་ན། དེ་ནས་ལམ་ཟེར་མཁན་དེ་ཉམས་སུ་བླང་བྱ་ངོ་མ་རེད་འདུག་སྙམ་པའི་ཞེན་ཆགས་དེ་དངོས་སུ་སྤོང་མཁན་གྱི་གཉེན་པོ་ཡིན་ཏེ་ཟེར་དགོས་རེད། ཡིན་ཏེ། ག་རེ་ཟེར། རྒྱུ་མཚན། ལམ་གྱི་གནས་ཚུལ་ལ་ཞུགས་པའི་བློ་གང་ཞིག་ཟེར་ན། ལམ་གྱི་གནས་ཚུལ་ལ་ཞུགས་པའི་བློ་གང་ཞིག་ཟེར་ན། ལམ་སྟོང་པ་ཉིད་དུ་རྟོགས་པའི་ཤེས་རབ་གང་ཞིག་དེ་ནི་དེ་དངོས་སུ་སྤོང་བྱེད་ཡིན་པའི་ཕྱིར་ཟེར་ན། ལམ་ལ་མཚན་འཛིན་དེ་དངོས་སུ་སྤོང་བར་བྱེད་མཁན་གྱི་གཉེན་པོ་ཡིན་པའི་ཕྱིར་ཟེར་ན། གཅིག་བཀོད་པ་རེད། དེ་ག་སོ་རེད། སྦྱོར་བ་གཅིག་བཀོད་པ་རེད། ད་ཁོ་གིས་ཟེར་དུས་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ། ལམ་ལ་མཚན་འཛིན་དངོས་སུ་སྤོང་མཁན་གྱི་གཉེན་པོ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། དེ་ནི་ལམ་རང་བཞིན་མེད་པ་སྟོང་ཉིད་མངོན་སུམ་དུ་རྟོགས། ཨ་ནི་ལམ་ལ་མཚན་འཛིན་དངོས་སུ་སྤོང་མཁན་གྱི་གཉེན་པོ་རེད་ཟེར་བ་རེད། སྦྱོར་བ་གཅིག་བཀོད། ཡང་དེ་ཆོས་ཅན་ཟེར། ད་འདི་གི་ག་རེ་མ་བྱུང་བ་རེད་ཟེར་དུས། ལམ་གྱི་གནས་ཚུལ་ལ་ཞུགས་པའི་བློ་ཡིན་པ་གང་ཞིག་དེ་དངོས་སུ་སྤོང་མཁན། དངོས་སུ་སྤོང་བྱེད་ཡིན་ན་ལམ་ལ་མཚན་འཛིན་གྱི་དངོས་གཉེན་ཡིན་པའི་ཁྱབ་པ་ཡོད་མ་རེད། ག་རེ། དེ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་གིས་མཚན་འཛིན་དེ་དངོས་སུ། མཚན་འཛིན་མངོན་གྱུར་བ་དེ་དངོས་སུ་སྤོང་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་ལ་ཁྱབ་པ་ཡོད་མ་རེད། ཁྱབ་པ་མེད་པ་ཡིན་དུས། འདི་ཁྱབ་པ་མེད་པ་ཡིན་དུས་འདི་ན་སླེབས་སོང་བ་རེད། ཡང་ཁོས་ཀྱི་འདི་རེད་ལ་སྦྱོར་བ་གཞན་དག་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་ཆོས་ཅན། ལམ་ལ་མཚན་འཛིན་གྱི་ས་བོན་གྱི་དངོས་གཉེན་ཡིན་ཏེ་ཟེར་བ་རེད། དེ་ནས་ལམ་གྱི་གནས་ཚུལ་ལ་ཞུགས་པའི་བློ་དེ་གང་ཞིག་ལམ་ལ་མཚན་འཛིན་གྱི་ས་བོན་དེ་དངོས་སུ་སྤོང་བྱེད་ཀྱི་གཉེན་པོ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་ཡང་མ་བྱུང་བ་རེད། ག་རེ་ཟེར་ན། འདི་གི་ཐེག་ཆེན་མཐོང་ལམ་ཡིན། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཡིན་ན། དེ་ནི་ལམ་ལ་མཚན་འཛིན་གྱི་ས་བོན་ཚང་མ་གི་དངོས་གཉེན་བར་ཆད་མེད་ལམ་ཡིན་པར་ཁས་བླངས་སོང་བ་རེད། དེ་མ་བྱུང་བ་རེད། ག་རེ་ཟེར་ན། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་ལམ་ལ་མཚན་འཛིན་གྱི་ས་བོན་གྱི་དངོས་གཉེན་རེད་དེ། ལམ་ལ་མཚན་འཛིན་གྱི་ས་བོན་ཐམས་ཅད་ཀྱི་དངོས་གཉེན་མ་རེད། ཡིན་ནའི་ཁོས་འདི་ཁས་བླངས་སོང་བ་རེད། དེ་མ་བྱུང་ཟེར་རྒྱུ་རེད། དང་པོ་ལ་ད། སྦྱོར་བ་དང་པོ་དེ་རེད། དཔེར་ན་འདི་རེད་བ། སྦྱོར་བ་དང་པོ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། ལམ་ལ་མཚན་འཛིན་གྱི་དངོས་གཉེན་ཡིན་ཏེ། ལམ་གྱི་གནས་ཚུལ་ལ་ཞུགས་པའི་བློ་གང་ཞིག་དེ་དངོས་སུ་སྤོང་བྱེད་ཀྱི་གཉེན་པོ་ཡིན་པའི་ཕྱིར་ཟེར་བའི། ཨ་ནི་སྦྱོར་བ་དང་པོ་བཀོད་མཁན་དེ་ལ་ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ་ནི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཡང་ན་ནི་ཁྱབ་པ་མེད་ལབ་ནའི་འགྲིག་རེད། ཡང་ན་ནི་རྟགས་འགལ་བ་འདྲ་པོ་རེད་དེ་ཡོད་རེད། ཁ་སང་ལམ་གྱི་གནས་ཚུལ་ལ་ཞུགས་པའི་བློ་གང་ཞིག་དེ་དངོས་སུ་སྤོང་བྱེད་ཟེར་མཁན་དེ་ལམ་ལ་མཚན་འཛིན་གྱི་དངོས་གཉེན་གྱི་སྟེང་དུ་ལྡོག་ཡོང་དགོས་རེད། ག་རེ་ཟེར་ན་ལྡོག་ཡོང་དགོས་རེད་བ། དེ་རེད། བྱས་ཙང་དེ་ཡིན་དུས་གང་ལྟར་འགྲིག་མི་འདུག་ཟེར་དགོས་རེད། ཁྱབ་པ་མེད་པ་རེད་དེ་ཡོད་རེད། ད་མ་ངེས་ནས་ཁྱབ་པ་མེད་པ་ཡོང་གི་རེད། མ་ཁྱབ་འགལ་ནས་ཁྱབ་པ་མེད་པ་ཡོང་གི་རེད། གང་ལྟར་ཁྱབ་པ་མེད་པ་རེད་འདུག་བྱས་ཙང་སྐྱོན་འདུག་ཟེར་བ། དེ་ཆོས་ཅན་ཟེར་ན། ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་དེ་ཆོས་ཅན། ཁྱོད་ལམ་ལ་མཚན་འཛིན་དངོས་སུ་གནོད་པ་བྱེད་པའི་སྒོ་ནས་སྤོང་མཁན་ཡིན་པར་ཐལ་ཟེར་བ་རེད། ད་གལ་སྲིད་ཁྱབ་པ་བྱས་ཙང་ཁྱབ་པ་མེད་པ་རེད། ཁྱབ་པ་ཡོད་ན་ཟེར་བ་རེད། ཁོ་རང་གི་དེ་ལ་ཁྱབ་པ་མེད་པ་རེད། ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། ལམ་ལ་མཚན་འཛིན་གྱི་དངོས་གཉེན་ཡིན་ཏེ། ལམ་གྱི་གནས་ཚུལ་ལ་ཞུགས་པའི་བློ་གང་ཞིག་དེ་དངོས་སུ་སྤོང་བྱེད་ཡིན་པའི་ཕྱིར་ཟེར་ལ་ཁྱབ་པ་ཡོད་མ་རེད། ཁྱབ་པ་ཡོད་པ་ཡིན་ན། ཨ་ནི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་ཆོས་ཅན། ལམ་ལ་མཚན་འཛིན། ལམ་ལ་མཚན་འཛིན་དེ་ལ་དངོས་སུ་གནོད་པ་བྱེད་པའི་སྒོ་ནས་ཨ་ནི་སྤོང་མཁན་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན་ཆོས་ཅན་དེ་ལམ་ལ་མཚན་འཛིན་དེའི་དངོས་གཉེན་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་དོ་ཟེར་བ་ཡིན་ན་ཟེར་དུས་ལམ་ལ་མཚན་འཛིན་ལ་དངོས་སུ་གནོད་པ་བྱེད་པའི་སྒོ་ནས་སྤོང་བར་ཐལ་ཟེར། འདོད་དོ་ཟེར་བ་ཡིན་ན་ཆོས་ཅན་རང་འཇགས་རེད། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་ཆོས་ཅན། ལམ་ལ་མཚན་འཛིན་ལ་དངོས་སུ་གནོད་པ་བྱེད་པའི་སྒོ་ནས་སྤོང་བར་བྱེད་མཁན་དེ་མིན་པར་ཐལ། ག་རེ་རེད་ཟེར་ན། ལམ་ལ་མཚན་འཛིན་འདས་པ་ནི་འགག་ཚར་བ་རེད། ཨ་ནི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་གིས་དངོས་སུ་གནོད་པ་བྱེད་པའི་སྒོ་ནས་སྤོང་ཐུབ་ཡས་ཁོ་རང་ཡོད་མ་རེད། ཨ་ནི་ལམ་ལ་མཚན་འཛིན་མ་འོངས་པ་ནི་ད་ལྟ་སྐྱེས་ཡོད་མ་རེད། བྱས་ཙང་དེ་ཡིན་དུས་གང་ལ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་ཡིས་ཨ་ནི་དངོས་སུ་གནོད་པ་བྱེད་པའི་སྒོ་ནས་སྤོང་ཡས་ཡོད་མ་རེད། ད་ ལྟར་བ་ཟེར་དུས་ད་ལྟར་བ་ཟེར་དུས་ལམ་ལ་མཚན་འཛིན་ད་ལྟར་བ། ད་ལྟར་བ་དེ་དེ་ནས་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཁྱོད་དང་མཉམ་དུ་རྩ་བ་ནས་མི་འཇུག་པ་རེད། བྱས་ཙང་དངོས་སུ་གནོད་པ་བྱེད་པའི་སྒོ་ནས་སྤོང་ཟེར་བ་དེ་ཡོང་གི་མ་རེད་ཟེར་བ་རེད། བྱས་ཙང་ཁོའི་ཐལ་འགྱུར་དེ་དེ་འདྲ་ཁ་འགྱུར་ཐལ་འགྱུར་དེ་དེ་ནས། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། ལམ་ལ་མཚན་འཛིན་གྱི་དངོས་གཉེན་ཡིན་པ་དངོས་གཉེན་ཡིན་ཏེ། དེ་ནས་ལམ་གྱི་གནས་ཚུལ་ལ་ཞུགས་པའི་བློ་གང་ཞིག་དེ་དངོས་སུ་སྤོང་བྱེད་ཡིན་པའི་ཕྱིར་ཞེས་པའི་རྟགས་དེ་འགལ་ཟེར་རྒྱུ་ཡིན་ས་རེད། རྟགས་དེ་འགལ་བ་ཡིན་ཟེར་དགོས་རེད། ག་རེ་ཟེར་ན། ལམ་ལ་མཚན་འཛིན་འདས་པའི་སྟེང་དུ་ཡང་རྟགས་ལྡོག་ཡོང་གི་རེད། ལམ་ལ་མཚན་འཛིན་མ་འོངས་པའི་སྟེང་དུ་ཡང་རྟགས་དེ་ལྡོག་ཡོང་གི་རེད། ལམ་ལ་མཚན་འཛིན་ད་ལྟ་བའི་སྟེང་དུ་ཡང་རྟགས་དེ་ལྡོག་ཡོང་གི་རེད། རྟགས་འགལ་བ་ཡིན་ཟེར་དགོས་རེད། བྱས་ཙང་མ་བྱུང་ཟེར་ཡོད་རེད། གལ་སྲིད་ཁྱེད་རང་གིས་ཕྱི་མ་མ་གྲུབ་ཟེར་ན་རྟགས་ཟུར་ཕྱི་མ་རེད། གསུམ་པ་དེ་རེད། རྟགས་ཟུར་ཕྱི་མ་དེ་ནི་ཐེག་ཆེན། རྟགས་ཟུར་ཕྱི་མ་ལམ་ལ་མཚན་འཛིན་ད་ལྟ་བ་ད་ལྟ་བ་དེ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཁྱོད་དང་མཉམ་དུ་མི་འཇུག་ཟེར་བ་དེ་རྟགས་མ་གྲུབ་ཟེར་བ་ཡིན་ན་ཟེར་བ་རེད། རྟགས་ཀྱི་ཟུར་ཕྱི་མ་ཟེར་ན་གསུམ་པ་དེར་རྟགས་ཀྱི་ཟུར་ཕྱི་མ་གསུམ་པ། ལམ་ལ་མཚན་འཛིན་ད་ལྟ་བ་དེ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཁྱོད་དང་མཉམ་དུ་མི་འཇུག་ཟེར་བའི་རྟགས་མ་གྲུབ་ཟེར་བ་ཡིན་ན། དེ་ནི་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། འོ་ན་ཐེག་ཆེན་གྱི་བར་ཆད་མེད་ལམ་གྱི་དུས་ན། ད་ཐེག་ཆེན་གྱི་མཐོང་ལམ་ཞེ་ན། ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་གྱི་དུས་ན་ལམ་ལ་མཚན་འཛིན་ཡོད་པར་ཐལ། རྟགས་མ་གྲུབ་ཟེར་ནས་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ལྟར་ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་གྱི་དུས་ན་ལམ་ལ་མཚན་འཛིན་ད་ལྟ་བ་དེ་ཡོད་པར་ཐལ། ཨ་ནི་ལམ་ལ་མཚན་འཛིན་ད་ལྟ་བ་དེ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཁྱོད་དང་མཉམ་དུ་མི་འཇུག་པ་མཉམ་དུ་མི་འཇུག་པ་རྟགས་མ་གྲུབ་པ་དེའི་ཕྱིར་ཟེར་བ་རེད། ཨ་ནི་འདོད་ཟེར་བ་ཡིན་ན་ཟེར་དུས་ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་གྱི་དུས་ན་ལམ་ལ་མཚན་འཛིན་ཡོད་པར་ཐལ་སོགས་འདོད་དོ་ཟེར་བ་ཡིན་ན། དེ་ནི་དེའི་དུས་ན་དེའི་དུས་ན་ཟེར་དུས། དེ་ནི་དེའི་སྐབས་སུ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེའི་དུས་ན་ཨ་ནི་སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཡོད་པར་ཐལ། དེ་ནས་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེའི་དུས་ན་ལམ་ལ་མཚན་འཛིན་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་གཅིག་རེད། ཨ་ནི་ཐལ་འགྱུར་གཉིས་ཡོང་གི་འདུག་དེའི་སྐབས་དེའི་དུས་ན་དེའི་དུས་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེའི་དུས་ན་སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཡོད་པར་ཐལ་ཟེར་བ་རེད། རྟགས་ག་རེ་བཀོད་དགོས་རེད་ཟེར་ན། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་དུས་ན་ལམ་ལ་མཚན་འཛིན་ཡོད་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་གཅིག་རེད། ཡང་དེ་ནས་དེའི་དུས་ན་མ་ཁྱོང་ནས་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེའི་དུས་ན་མཐོང་སྤང་གི་རྟོག་པ་ཡོད་པར་ཐལ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེའི་དུས་ན་ལམ་ལ་མཚན་འཛིན་ཡོད་པར་ཁྱེད་རང་གིས་འདོད་པ་དེའི་ཕྱིར་ཟེར་བ་རེད། ད་དེ་འདྲའི་ཐལ་འགྱུར་གཉིས་བཏང་པ་ལ་གཉིས་ནང་ནས་དང་པོ་ལ་ཁོ་ལན་འགྲིག་གི་ཡོད་མ་རེད། དཔེར་ན། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེའི་དུས་ན་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་ཡོད་པར་ཐལ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་དུས་ན་ལམ་ལ་མཚན་འཛིན་ཡོད་པར་འདོད་པའི་ཕྱིར་ཟེར། འདིའི་ཐལ་འགྱུར་དེ་ལ་ཁོས་ལན་སྤྲད་མ་ཐུབ་པ་རེད། ད་གཉིས་པ་དེ་ལན་སྤྲད་དགོས་རེད། དཔེར་ན། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེའི་དུས་ན་མཐོང་སྤང་གི་རྟོག་པ་ཡོད་པར་ཐལ་འདོད་པའི་ཕྱིར་ཟེར་བ་ཐལ་བ་ཕྱི་མ་དེ་ལ་ངས་འདོད་ལན་སྤྲད་ཀྱི་ཡིན་ཟེར་ན་ཧ་ཅང་ཐལ་འགྲོ་གི་རེད་ཟེར་གི་རེད། ག་རེ་ཟེར་ན་ཁོས་གི་ད་ཁོས་བསམ་བློ་ཐལ་བ་ཕྱི་མ་ལ་འདོད་ཟེར་འདོད་ལན་སྤྲད་ཀྱི་ཡིན་ཟེར་བསམ་བློ་ན་ག་རེ་འཁོར་བ་རེད་ཟེར་ན། མ་སྤངས་ན་ད་ལྟ་དངོས་སུ་རྒྱུད་ལ་ཡོད་དགོས་པས་ཁྱབ་བསམ་པ་རེད་ཁོས་གི། འདི་རེད་ཁོས་འདི་ནི་སྤང་བྱ་མང་པོ་ཅིག་རེད། དཔེར་ན། ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་དེ་སྤང་བྱ་བདེན་འཛིན་སྤངས་ཡོད་མ་རེད། ཡིན་ན་ཡང་ཐེག་ཆེན་མཐོང་ལམ་པ་དེ་ལ་དེ་ནས་སྤང་བྱའི་བདེན་འཛིན་དེ་ཡོད་དགོས་ཡོད་གི་མ་རེད། དཔེར་ན་དེ་འདྲའི་མང་པོ་རེད། ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་ལྟ་བུ་དང་རྒྱུན་མཐའ་ལྟ་བུ་ལ་དེ་འདྲ་སྣ་ཚོགས་བཤད་ཀྱི་རེད། ཁོས་བསམ། ཐལ་བ་ཕྱི་མ་ལ་ཁོས་འདོད་ལན་སྤྲད་དགོས་རྒྱུ་མཚན་འདྲ་བོ་དེ་ཁོས་འདི་བསམ་པ་རེད། སྤངས་ནས་སྤངས་ཡོད་མ་རེད། མ་སྤངས་ན་ནི་ད་ལྟ་ཡོད་དགོས་རུང་མ་གཏོགས་འགྲོ་ས་མི་འདུག་བསམ་པར་ཁོས་བསམ་བློ་བཏང་དུས་ཐལ་བ་ཕྱི་མ་ལ་འདོད་འདུག་ཟེར་དུས། དེ་ནི་ལམ་ལ་མཚན་འཛིན་ད་ལྟར་བ་དེ། སྤངས་ནས་སྤངས་ཡོད་མ་རེད། མ་སྤངས་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དུས་དུ་ཡོད་དགོས་ཟེར་ཁས་ལེན་དགོས་རུང་མ་གཏོགས་འགྲོ་ས་མི་འདུག་བསམ་ནས་ཐལ་བ་ཕྱི་མ་ལ་འདོད་ལབ་པ་རེད། འོ་ན་མཐོང་སྤང་གི་རྟོག་པ་མ་སྤངས་པའི་གང་ཟག་ཡིན་ན་ད། མཐོང་སྤང་གི་རྟོག་པ་མ་སྤངས་པའི་གང་ཟག་ན་མཐོང་སྤང་གི་རྟོག་པ་རྒྱུན་ལྡན་ཡིན་དགོས་པར་ཐལ། དེ་ནི་ཐལ་བ་ཕྱི་མ་ལ་ཁྱེད་རང་གིས་འདོད་ལན་སྤྲད་པ་དེའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་མཐོང་སྤང་གི་རྟོག་པ་མ་སྤངས་པའི་གང་ཟག་ན་མཐོང་སྤང་གི་རྟོག་པ་རྒྱུན་ལྡན་ཡིན་དགོས་པར་ཐལ། འདོད་དོ་ཟེར་བ་ཡིན་ན། དེ་ནི་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ལ་གནས་པའི་བར་ཆད་མེད་ལམ་ལ་གནས་པའི་གང་ཟག་ཆོས་ཅན། ཁྱོད་ཉོན་ཡིད་རྒྱུན་ལྡན་གྱི་གང་ཟག་ཡིན་པར་ཐལ། ཆོས་ཅན། དེ་ཡིས་ཉོན་ཡིད་དེ་མ་སྤངས་པའི་གང་ཟག་ཡིན་པའི་ཕྱིར་ཏེ། ཆོས་ཅན། དེ་ཉན་ཐོས་ཀྱི་ཐེག་དམན་སློབ་པ་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་འདི་རེད། ཁོས་གོ་ཟེར་ན་མ་སྤངས་ན་ཡོད་དགོས་ལབ་ན་ཨ་ནི། ཁྱབ་པ་ཡོད་མ་རེད། མ་སྤངས་ན་ཡོད་པའི་ཁྱབ་པ་ཡོད་མ་རེད། ཁོས་ཐལ་བ་ཕྱིན་པ་ལ་འདོད་དོ་ཟེར་ཏེ་མ་སྤངས་ན་ཡོད་དགོས་པའི་ཁྱབ་ཁས་བླངས་འདི་ཁྱབ་པ་ཡོད་མ་རེད་ཟེར་བ་རེད། གལ་སྲིད་དེ་འདོད་ལབ་པ་ཡིན་ན་ཨ་ནི་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ལ་གནས་པའི་གང་ཟག་ཆོས་ཅན། ཁྱོད་ཀྱི་རྒྱུད་ལ་ཁྱོད་ཉོན་ཡིད་རྒྱུན་ལྡན་གྱི་གང་ཟག་ཡིན་པར་ཐལ། ཨ་ནི་ཆོས་ཅན། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ལ་གནས་པའི་གང་ཟག་དེ་ཉོན་ཡིད་དེ་མ་སྤངས་པའི་གང་ཟག་ཡིན་པའི་ཕྱིར་ཏེ། ཆོས་ཅན། དེ་ཐེག་དམན་སློབ་པ་ཡིན་པའི་ཕྱིར་ཟེར་བ་རེད། ད་རྩ་བར་འདོད་ན་ཟེར། དེ་འདྲའི་ཐལ་འགྱུར་སྟེང་དུ་རྩ་བར་འདོད་ན་ཟེར་དུས་དེ་རེད། ཉོན་ཡིད་རྒྱུན་ལྡན་གྱི་གང་ཟག་ཡིན་པར་ཐལ་ཟེར་བ་ལ་འདོད་དོ་ཟེར་བ་ཡིན་ན། དེ་ནི་སུམ་ཅུ་པའི་གཞུང་དང་འགལ་གྱི་འདུག་ཟེར་བ་རེད། སུམ་ཅུ་པའི་གཞུང་ལ་དེ་དབྱིག་གཉེན་གྱིས་བརྩམས་པའི་སུམ་ཅུ་པ་རེད། སུམ་ཅུ་པ་20་པ་ཟེར། སུམ་ཅུ་པ་ལས་འཇིག་རྟེན་འདས་པའི་ལམ་ན་མེད་ཟེར། འཇིག་རྟེན་འདས་པའི་ལམ་ན་མེད་ཟེར་ན། དེ་ནི་འཇིག་རྟེན་འདས་པའི་ལམ་དེ་དེ་ནི། འཇིག་རྟེན་འདས་པའི་ལམ་དེ། དེ་ནི་འཕགས་པའི་ལམ་ཟག་མེད་བར་ཆད་མེད་ལམ་གྱི་སྐབས་ན་ཉོན་ཡིད་དེ་དངོས་སུ་མེད་ཅེས་གསུངས་པ་དང་འགལ་བ་རེད་ཟེར་བ་རེད། འོ་དེ་མ་བྱུང་བ་རེད། དེ་མ་བྱུང་ཟེར་གྱི་རེད་ད། ད་ངག་དོན་གཉིས་པ་རེད། ངག་དོན་གཉིས་པ་དེ་ཁོས་ངག་དོན་གཉིས་པ་བཀོད་ཀྱི་འདུག་བ། ངག་དོན་གཉིས་པ་དེ་འདི་བཀོད་པ་རེད། ཁོས་ཀྱི་ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་དེ་ཆོས་ཅན། ལམ་ལ་མཚན་འཛིན་གྱི་ས་བོན་གྱི་དངོས་གཉེན་ཡིན་ཏེ། ལམ་གྱི་གནས་ཚུལ་ལ་ཞུགས་པའི་བློ་དེ་གང་ཞིག་ལམ་ལ་མཚན་འཛིན་གྱི་ས་བོན་དེ་དངོས་སུ་སྤོང་བྱེད་ཡིན་པའི་ཕྱིར་ཟེར་བ་འདི་ཁས་བླངས་སོང་རེད། འདི་གི་སྐྱོན་ག་རེ་བྱས་སོང་རེད་ཟེར་དུས། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཡིན་ན་ལམ་ལ་མཚན་འཛིན་གྱི་ས་བོན་ཚང་མ་གི་དངོས་གཉེན་ཡིན་པར་ཁས་བླངས་སོང་བ་རེད། དེ་མ་བྱུང་བ་རེད། ཁོ་རང་གི་ཀ་ལ་ཅིག་ཡོད་རེད། ངོས་སྐལ་ཟེར་དུས་ཁོ་སྒེར་གྱི་ཀ་ལ་རེད། ཁོ་རང་གི་སྤང་བྱ་སྒེར་གྱི་ཀ་ལ་ཅིག་ཡོད་རེད་མ་གཏོགས་པའི་དེ་ནི་ལམ་ལ་མཚན་འཛིན་གྱི་ས་བོན་ཚང་མ་གི་དངོས་གཉེན་ཡིན་པའི་ཁྱབ་པ་ཡོད་མ་རེད། ཁོས་ཁྱབ་པ་ཁས་བླངས་དེ་མ་བྱུང་བ་རེད། འོ་ན། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། ལམ་ལ་མཚན་འཛིན་དེ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། ལམ་ལ་མཚན་འཛིན་གྱི་ས་བོན་དེ་ཡིན་ན། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཁྱོད་ཀྱི་ངོས་སྐལ་གྱི་སྤང་བྱ། ངོས་སྐལ་གྱི་སྤང་བྱ་སྒེར་གྱི་སྤང་བྱ་ཟེར། སྒེར་གྱི་སྤང་བྱ་ཡིན་པར་ཐལ། ཁྱོད་ཀྱི་ངོས་སྐལ་གྱི་སྤང་བྱ། ཁྱོད་རང་སྒེར་གྱི་སྤང་བྱ་ཡིན་པར་ཐལ་ཟེར་བ་རེད། ཟེར་དུས། དེ་ནས་ག་རེ་ཟེར་བ་རེད་ཟེར་ན། ལམ་ལ་མཚན་འཛིན་གྱི་ས་བོན་དེ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཁྱོད་རང་གཅིག་པོ་གི་སྤང་བྱ་ཡིན་པར་ཐལ་ཟེར་བའི་དོན་དག་འདྲ་བོ་རེད། ད་ཁོས་ཀྱི་དམ་བཅའ་ལ་ཁོས་ཀྱི་ངག་དོན་གྱི་ཁྱབ་པ་ག་རེ་ཁས་བླངས་སོང་རེད་ཟེར་དུས་ངག་དོན་ཁྱབ་པ་ལ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ། དེ་ནས་ལམ་ལ་མཚན་འཛིན་གྱི་ས་བོན་ཚང་མ་གི་དངོས་གཉེན་དུ་ཁས་བླངས་སོང་བ་རེད། དེ་མ་བྱུང་བ་རེད། དེ་ཡིན་དུས་རྟགས་གསལ་ཡེད་དགོས་རེད། དེ་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཁྱབ་ན་དེ་ནས་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། ལམ་ལ་མཚན་འཛིན་གྱི་ས་བོན་དེ་ཡིན་ན། ཁྱོད་ཀྱི་ངོས་སྐལ་གྱི་སྤང་བྱ་དེ་ཨ་ནི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཁྱོད་རང་གཅིག་པུའི་གི་སྒེར་གྱི་སྤང་བྱ་ཡིན་པར་ཐལ་ཟེར་བ་རེད། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཁྱོད། ལམ་ལ་མཚན་འཛིན་གྱི་ས་བོན་དེ་ཐམས་ཅད་ཀྱི་དངོས་གཉེན་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་དེ་རེད་བ། དེ་ནས་ལམ་ལ་མཚན་འཛིན་དེ། ལམ་ལ་མཚན་འཛིན་གྱི་ས་བོན་དེ་ཁྱོད་ཀྱི་ངོས་སྐལ་གྱི་སྤང་བྱ་ཡིན་པར་ཐལ་འདོད་དོ་ཟེར་བ་ཡིན་ན། འོ་ན་ལམ་ལ་མཚན་འཛིན་གྱི་ས་བོན་དེ་ཡིན་ན་ཆོས་ཅན། ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་དེ་ཡིས། ལམ་ལ་མཚན་འཛིན་གྱི་ས་བོན་ཁྱོད་ཆ་ཚང་ཟད་པར་སྤངས་པ་སྔོན་དུ་སོང་ཚར་བར་ཐལ་ཟེར་བ་རེད། ལམ་ལ་མཚན་འཛིན་གྱི་ས་བོན་ཁྱོད་ཡིན་ནས་བཟུང་། ཐེག་ཆེན་མཐོང་ལམ་རྩེ་སྦྱོར་བར་ཆད་མེད་ལམ་གྱི་ངོས་སྐལ་གྱི་སྤང་བྱ་དེ་སྒེར་ཁོ་རང་གཅིག་པུའི་སྤང་བྱ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་འདོད་ན་ཟེར་དུས་ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་དེ། ཁྱོད་ཟད་པར་སྤངས་པར་ཐལ་སོང་འདོད་དོ་ཟེར་བ་ཡིན་ན་ཨ་ནི་ཧ་ཅང་ཐལ་འགྲོ་གི་རེད་སོ། འོ་ན་མ་དག་ས་བདུན་གྱི་རྗེས་ཐོབ་ཀྱི་གནས་སྐབས་ན་ལམ་ལ་མཚན་འཛིན་རྩ་ད་ས་བོན་མེད་པ་ཡིན་དུས། ག་རེ་ཟེར་ན། ལམ་ལ་མཚན་འཛིན་གྱི་ས་བོན་ཚང་མ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་སྤངས་ཚར་བ་རེད། དེ་ས་བོན་མེད་ན་དེ་ནི་མཚན་འཛིན་མངོན་གྱུར་ཡོད་མ་རེད། ག་རེ་ཟེར་ན་ས་བོན་ཟེར་མཁན་དེ་མཚན་འཛིན་སྔ་མས་བཞག་པའི་མཚན་འཛིན་སྔ་མས་བཞག་པའི་ནུས་པ་གཅིག་རྐྱེན་དང་འཕྲད་ན་མཚན་འཛིན་དངོས་སུ་ཆགས་འགྲོ་མཁན་ཅིག་ཡོད་རེད། དེ་ལ་ས་བོན་ཟེར་གྱི་རེད་བ། དེ་ས་བོན་ཡོད་ཚད་ཐམས་ཅད་མཐོང་ལམ་བར་ཆད་མེད་ལམ་བཅོམ་ཚར་བ་ཡིན་དུས་ཨ་ནི་མ་དག་ས་བདུན་གྱི་གནས་སྐབས་ན་ལམ་ལ་མཚན་མར་འཛིན་པ། ལམ་ལ་མཚན་མར་འཛིན་པ་མངོན་གྱུར་བ་རྩ་བ་ནས་མེད་པར་ཐལ། དེ་ནས་ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་དེས་ཁྱོད་ཟད་པར་སྤངས་པར་འདོད་པ་དེའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་མ་དག་ས་བདུན་གྱི་རྗེས་ཐོབ་ཀྱི་གནས་སྐབས་ལ་ལམ་ལ་མཚན་མར་འཛིན་པའི་མཚན་འཛིན་མངོན་གྱུར་བ་རྩ་བ་ནས་མེད་པར་ཐལ་དང་འདོད་དོ་ཟེར་བ་ཡིན་ན། ཨ་ནི་དེའི་གནས་སྐབས་སུ་ཟེར་དུས་ད་དེ་ནས་མ་དག་ས་བདུན་དེའི་རྗེས་ཐོབ་མ་དག་ས་བདུན་གྱི་རྗེས་ཐོབ་དེའི་གནས་སྐབས་སུ་ཨ་ནི་མཉམ་གཞག་ནང་བཞིན་མཉམ་རྣམ་པར་མི་རྟོག་པའི་ཡེ་ཤེས་རྒྱུན་མི་འཆད་དུ་ལྡན་པར་ཐལ་ཟེར་བ་རེད། ག་རེ་ཟེར་ན་མ་དག་ས་བདུན་གྱི་རྗེས་ཐོབ་ཀྱི་གནས་སྐབས་ན་ལམ་ལ་མཚན་འཛིན་རྩ་བ་ནས་མེད་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར། འདོད་ན་དེ་ནི་ས་བརྒྱད་པ་དགུ་པའི་རྗེས་ཐོབ་ནང་བཞིན། རྣམ་ཀུན་དོན་ཡོད་ཀྱི་སྐབས་ཡིན་པར་ཐལ། མཚན་འཛིན་རྩ་བ་ནས་མེད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ལགས་སོ། ཐུབ་དགོངས་རྫོགས་པ་ལ་མཁའ་མཉམ་གྱི་འབྱུང་བ་གང་དག་སྤྱོད་པ་ལ་ཐུགས་ས་དེ་སེམས་ཀྱི་ཡུལ་དུ་སངས་རྒྱས་ས་ལ།